སློབ་གྲྭ་རྒྱ་ཚོ། དང་པོ་ལ་ཆོས་གྲོགས་རྣམ་པ་དང་རྒན་ལགས་དང་ཆོས་གྲོགས་རྣམ་པ་ཚང་མ་ལ་གསུམ་དེ་རེ་ཞུ་བ་དང་ཆབས་ཅིག་ཏུ་དེ་རིང་ཉིད་ཀྱི་བསྐྱར་བཤད་དེ་ཤོག་གྲངས་དེ་བྱས་ན་དེ་རེ་486་གི་གཤམ་ནས་མར་བྱས་པའི་ཡིག་ཕྲེང་ལྔ་པ་དང་ཕྱེད་ཀ་ལ་སླེབས་ཀྱི་འདུག་ད་ལྟ་དང་པོ་དེ་ནི་མ་དང་པོ་ཉེས་པ་ལྔ་པ་དེ་ནི་གང་ནས་མ་ལོན་ནས་ཟེར། ཉེས་པ་ལྔ་པ། ཉེས་པ་ལྔ་པ་བྱིང་རྒོད་གཉིས། ཆོད་པའི་ཚེ་ན་གཉེན་པོ་མངོན་པར་འདུ་བྱེད་པ་ཉེས་པ་ཡིན་གསུངས། དེ་ནི་དེའི་གཉེན་པོ་འདུ་བྱེད་བརྒྱད། འདུ་བྱེད་བརྒྱད་ཀྱི་བརྒྱད་པ་འདུ་མི་བྱེད་པའི་བཏང་སྙོམས་བསྟེན་དགོས་ཏེ། དེ་ཡང་བྱིང་རྒོད་རྒྱུན་ཆད་པ་ནི་སེམས་གནས་བརྒྱད་པའི་བར་དུ་མི་བྱེད་ལ་ཟེར། དེའི་ཕྱིར་ད་ནི་མ་དེ་དེའི་ཕྱིར་བྱིང་རྒོད་ཞིག་ནས་ཀྱང་ཟེར་དེ་ནི་མ་རེད་ཤག་ཨ་ནི་ད་བྱིང་རྒོད་དེ་ད་སྤྱིར་བཏང་ནས་ད་ལྟ་དེ་ང་ཚོ་གི་ད་གང་དེ་ནི་མ་ཐུབ་ས་དེ་སེམས་གནས་བརྒྱད་པའི་སྐབས་ལ་བྱིང་རྒོད་དེ་མེད་པ་དང་ཆགས་ཀྱི་ཡོད་ས་རེད། དེ་དུས་ཨ་ནི་གལ་སྲིད་དེ་མེད་པ་ཆགས་ནས་ཡང་ད་དུང་ཡང་ད་དུང་འདི་ག་རེ་ཟ། འདི་ག་རེ་ཟ་བྱིང་རྒོད་བསྟེན་བསྡད་པ་ཡིན་ན་བསྟེན་བསྡད་པ་ཡིན་ན་ཨ་ནི་གཉེན་པོ་འབད་བརྩོན་བསྟེན་པ་ལ་སེམས་གནས་དེ་ལ་ནི་བར་ཆད་བྱེད་དགོས་རེད་རོ། ཨ་ནི་ཞི་གནས་ཀྱི་འབད་བརྩོན་མི་བསྟེན་པར་ལྷོད་པས་ཆོད་པས་འདུ་མི་བྱེད་པའི་འདུ་བྱེད་བཏང་སྙོམས་ལ་བཞག་དགོས་རེད་ཟེར། ད་ག་ཚོད་ཞི་གནས་ཀྱི་ཨ་ནི་རྩོལ་བ་མི་བསྟེན་པར་ཨ་ནི་ལྷོད་པ་ལྷོད་ལྷོད་བྱས་ནས་བཞག་དགོས་རེད། ད་སེམས་པ་དེ་ལྷོད་ལྷོད་བྱས་ནས་བཞག་དགོས་རེད་དུ་གསུངས་དགོས་ས་རེད། ཨ་ནི་མངོན་པ་སྔོན་གྱི་དམ་པ་མང་པོས་ཀྱང་ལྷོད་དགོས་པར་གསུངས་པ། ད་སྔོན་གྱི་དམ་པ་ཟེར་ན་སྔོན་གྱི་ད་མཁས་པ་མང་པོ་གིས་ར་ད་སྒོམ་ཆེན་པ་གསུངས་ན་ད་ལ་ལ་གི་བླ་མ་སློབ་མ་དག་ད་སྔོན་མ་གི་དམ་པ་མང་པོ་གིས་ཨ་ནི་ཀྱང་ཨ་ནི་ལྷོད་དགོས་པར་གསུངས་པ་ཐམས་ཅད་དེ་འདྲ་ལྷོད་སེམས་ལྷོད་དགོས་རེད་གསུང་ཡས་ཀྱི་ཐམས་ཅད་དེ་ག་རེ་རེད་ཟེར་ན། སེམས་གནས་བརྒྱད་པའི་མཐར་སེམས་བྱིང་རྒོད་ཀྱི་དབང་དུ་མི་འགྲོ་བར་གསུང་དགོས་རེད་ཟེར། ག་ན་དེ་སེམས་ལྷོད་ལྷོད་ཡས་དེ་ཐབས་ཆེ་སེམས་གནས་བརྒྱད་པ་ལ་སླེབས་ཚར་སོང་ན་ཨ་ནི་སེམས་གནས་དེ་ལྷོད་བཞག་ན་ལྷོད་པར་བྱས་ན་འགྲིག་གི་ཡོད་ས་རེད། ཨ་ནི་བཏང་སྙོམས་དུ་བར་དུ་བཞག་ན་འགྲིག་གི་ཡོད་ས་རེད། ཨ་ནི་སྐབས་སུ་ཤེས་བཞིན་གྱི་རྩོལ་བ་ལྷོད་པ་ལ་གསུངས་ཀྱི་ཟེར། འོ་དེའི་སྐབས་སུ་ཨ་ནི་ད་ཤེས་བཞིན་གྱི་རྩོལ་བ་དེ་ཨ་ནི་ལྷོད་ད་རྩོལ་བ་མ་བྱས་པའི་ཚེ་ད་ལྷོད་ལྷོད་བྱས་ནས་བཞག་ན་འགྲིག་གི་ཡོད་ས་རེད། ཨ་ནི་མཚམས་འདིར་མ་སླེབས་པར། མ་སླེབས་བར་གྱི་མཚམས་དེ་མཚམས་དེ་མ་སླེབས་ཀྱི་བར་གྱི་མཚམས་དེ་དེ་ད་ལྟ་བརྒྱད་པའི་སེམས་གནས་བརྒྱད་པ་དེ་རོ། སེམས་གནས་བརྒྱད་པ་གི་མཚམས་དེ་མ་སླེབས་ཀྱི་བར་ལ་ནི་གནས་སྐབས་གཞན་དུ་དང་ཟེར། ད་གནས་སྐབས་གཞན་དུ་ད་གནས་ད་ལྟ་སེམས་གནས་གཞན་དག་དེ་ཚོ་གི་ད་ལྔ་པ་དྲུག་པ་བདུན་པ་དེ་ཚོ་གི་དང་ཨ་ནི་འདི་སྐབས་སུ་ལ་དྲན་པ་དང་དམིགས་པའི་འཛིན་སྟངས་དེ་ཚོ་ཨ་ནི་སྔར་ལྷོད་པ་གསུངས་པ་མིན་པས་ཟེར། དེ་དུས་སྔར་པ་དེ་ལྷོད་ཆོག་གི་མ་རེད་ཟེར་བ་དེ་དུས་སེམས་བརྟན་པོ་བྱས་ནས་ཟིན་དགོས་ཀྱི་རེད། ཨ་ནི་ད་དེ་ལ་འདུ་བྱེད་དགོས་རེད་ལབ་པ་འདུ་བྱེད་བྱེད་དགོས་རེད་གསུངས་དགོས་ས་རེད། ཨ་ནི་སྔོན་མ་སྔོན་མ་རེད། སྔོན་མ་མ་རེད། བོད་སྔ་མ་དག་གི་བོད་སྔ་མ་དག་གི་བློ་རབ་ལ་སྒོམ་རབ་ཅེས། བློ་ཆེན་ངོ་མ་ཟིན་པར་འདིའི་གོང་དུ་དྲན་པ་ཟེར། ཨ་ནི་ད་བོད་ད་སྔོན་མ་ཟེར་དུས་ཟེར་ན་ད་སྔོན་མ་ད་བོད་སྔ་མ་ལ་ན་བོད་པ་ད་བོད་པ་ལ་བར་མ་ཅི་ད་ནི་མི་ད་སྒོམ་ཆེན་པ་སྔོན་མ་དེ་ཚོ་མང་པོ་གིས་ཨ་ནི་འདི་འདྲས་ཀྱི་ད་སེམས་ཅི་ད་ལྷོད་ལྷོད་བྱས་ནས་འདུག་ད་འདུག་སྒོམ་རྒྱག་པ་ཡིན་ན་དེ་འདིའི་སྐབས་སུ་ཨ་ནི་སེམས་ལྷོད་དགོས་རེད་ཟེར། ཁ་ཤ་ད་དེ་ངོ་མ་ཟིན་ད་དེ། མ་ཟིན་པ། སེམས་ག་དུས་ལྷོད་དགོས་ཡིན་མིན་དེ་ཧ་མ་གོ་ནས་ཨ་ནི་དུས་ལྷོད་པ་ནི་ཨ་ནི་ག་དུས་འཁྲུག་དགོས་རེད། རོ་འདི་འཁྲུག་པ་རེད་ཟེར། འདིའི་རྗེས་སུ་འབྲང་ཡས་མེད་རེད་གསུངས་ས་རེད། གང་ཡིན་ཟེར་ན་ཨ་ནི་གནས་ཆ་མྱུར་ཡང་བྱིང་བ་ཕྲ་མོ་ཤོར་ནས་དེ་རེད། ད་འདི་གནས་ཆ་མྱུར་ཡང་ཚ་ད་རྒྱ་ལ་ད་ལྟ་ཁ་སང་དེ་ལ་ཚིག་དེ་ལ་གནས་ཆ་ཡག་པོ་གི་དེ་གསུངས་སོ། འདི་གནས་ཆ་ཡག་པོ། ཡང་ཨ་ནི་བྱིང་བ་ཕྲ་མོ་ཤོར་ན་ཨ་ནི་དེ་ལ་ཏིང་ངེ་འཛིན་ལ་ཏིང་ངེ་འཛིན་སྒོམ་པའི་ལ་ནི་རྒྱང་རིང་དུ་འགྱུར་འགྲོ་གི་རེད། འདི་འདྲ་ཅིག་གསུངས་ཡོད་ས་རེད། ཨ་ནི་འདི་དག་ནི་དམིགས་པ་མི་འདྲ་བ་ཙམ་ལས་སྐྱོན་བརྗོད་སྦྱོར་རིམ་མན་ཆད་ལ་འདྲ་ས་ནི། འདི་དག་ནི་ཟེར་ད་འདི་དག་འདི་ནང་ལོ་དང་ལ་སྤྱི་དང་ནི་ཚིག་མང་པོ་རེ་ཞིག་ཆུ་བོ་རེ་གསུངས་སོ། ད་ལ་འདི་དག་ཟེར་ད་ཉེས་པ་ལྔ་དང་འདུ་བྱེད་གཉེན་པོ་འདུ་བྱེད་བརྒྱད་དང་དེ་ནས་མ་ཨ་ནི་སེམས་གནས་བརྒྱད་སེམས་གནས་དགུ་པ་འདི་ཚོ་ཚང་མ་འདི་ནང་ལ་ཆུད། འདི་ནང་ལ་དམིགས་པ་འདྲ་བ་ཙམ་ལས་འདྲ་བ་ཙམ་ལས་སྐྱོང་ཚུལ་རྫོགས་རིམ་མན་ཆད་ལས་འདྲ་ཟེར། འདི་རྫོགས་རིམ་མན་ཆད་ལ་མི་ཤེས་འདི་འདི་ཁ་ལ་བར་ད་མན་ཆད་ལ་འདྲ་གི་རེད་ཟེར་ཞེས་གསུངས་ས་རེད། ཨ་ནི་ད་ནི་ཁྱུང་ཁྱུང་ཞེས་པར་བྱ་བ་གནོད་སྦྱིན་ལྔ་ཡི་གདོང་། ད་དེ་ནས་མ་འདི་རེད་ཤག་གནོད་སྦྱིན། གནོད་སྦྱིན་ལྔ་སོགས་གསུངས་ཤིང་། ཨ་ལས་འདི་ག་རེ་ཟ་སྤྱིར་བཏང་ནས་སྒོམ་རྒྱག་དུས་ཙམ་ནས་ད་གནས་ལྔ་འདི་ལ་འགྲེལ་བཤད་གནང་གི་ས་རེད། དེ་གནས་ལྔ་འདི་ད་ད་ལྟ་ཁ་སང་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ག་ལ་མི་ཟང་ངེ་ཟིང་ངེ་ཡོད་ས་མ་ཡིན་པ། གནས་ད་གནས་ཟེར་ན་གནས་དབེན་པ་འདྲ་པོ་ཁོ་བོ་ར་མི་ཟང་ངེ་ཟིང་ངེ་མེད་ས་ཅིག་བྱས། ཨ་ནི་དེ་ནི་མ། ཨ་ནི་ག་རེ་ཟ་ཁུ་སིམ་པོ་ཡོད་རྒྱུ་བྱས། ཨ་ནི་སྤྱིར་བཏང་ནས་ཨ་ནི་ཟ་བྱེད་དང་ཚོ་ག་རེ་ཡིན་ན་ད་དེ་ཟ་ཉོ་ས་དང་དེ་ཚོ་སྟབས་བདེ་པོ་ཡོད་ས་ཅིག་བྱས། ཨ་ནི་དེ་ནི་གལ་སྲིད་ན་ཚ་ར་བྱུང་ན་ཡང་ན་དུ་ས་སྨན་ཁང་བསྟེན་ས་ཡང་དེ་ས་ཉེ་པོ་ཡོད་པ་དང་། འོ་འདི་འདྲ་བྱས། ཨ་ནི་མང་པོ་ཅིག་ཁ་ཤས་གསུང་དགོས་ས་རེད། ད་གནོད་སྦྱིན་ལྔ་དེ་ལ་ཨ་ནི་སྤྱི་བོ་བླ་མ་ལས། ད་གནོད་སྦྱིན་བདུན་འདི་ད། ལྔ་འདི་དེ་བྱས་རེད་བ། ཨ་ནི་སྟན་བདེ་བར་རྣམ་སྣང་ཆོས་བདུན་གྱི་སྤྱི་བོར་བླ་མ་ཞེས་བརྒྱབ། ཨ་ནི་དེ་ནི་མ་ད་འདི་ཚང་མ་ཚར་སོང་ན། གནས་འདི་ལྔ་འདི་ཚང་སོང་ན། ཨ་ནི་སྟན་བདེ་བར་ཟེར། ད་སྟན་འདི་ད་བདེ་བོ་ལ་བ། ད་གདན་འདི་ད་སོ་སོ་བསྡད་ས་ལ་བདེ་པོ་ཡོད་མཁན་ཅིག་བྱས། ཨ་ནི་ད་རྣམ་སྣང་ཆོས་བདུན་གྱི་ཆོས་འདི་ད་ནི་གདན་འདི་དང་པོ་གདན་འདི་བྱས་ཡག་པོ་དགོས་རེད་བ། འདི་ག་ལ་སོ་སོ་གི་ད་རྣམ་སྣང་ཆོས་བདུན་གསུངས་ན་ད་ཁ་སང་འདི་ཅིག་གསུངས་སོང་། ག་རེ་ཟ་དང་པོ་ད། མགོ་ནས་མར་ད་བྱས་པ་ཡིན་ན་ད་མགོ་འདི་རྦད་ཡ་ལྟག་པ་དགེ་རྒན་མིན་པ་བྱས། རྦད་མར་སྒུར་སྒུར་བྱེད་རྒྱུ་མིན་པ་བྱས། ཏག་ཏག་བྱས་ཡ་དྲང་པོ་ཅིག་བསྡད་དགོས་དགོས་ས་རེད། ཨ་ནི་དེ་ནས་ཡང་ལྕེ་ལེ་འདི་ཡ་སྒང་ལ་སྦྱར་ན། ཨ་ནི་ད་ལྟ་འདི་ལྕེ་ལེ་འདི་ཡ་སྒང་ལ་སྦྱར་ཡ་དེ་ངས་ཀྱི་ཉི་མ་འདི་གོ་ཡ་ང་རང་གི་ད་གོ་ཚོད་ལ་ནི་ཕལ་ཆེར་མཆིལ་མ་མང་པོ་མ་ཐོན་ཡ་གི་འདྲ་པོ་ཅིག་འདི་ནས་སྣང་བ་འདྲ་པོ་ཅིག་འཁོར་སོང་། ཨ་ནི་ཁ་སང་ཡང་ཆོས་གྲོགས་ཅིག་གསུང་བས་འདི་ལ་ཡང་ད་ལྟ་འདི། ཁ་མ་གོ་མེད་ཀྱི་ཆེད་དུ་རེད་ཅེས་གསུངས། ད་འདི་ནི་ང་དང་དེ་ཐོགས་པ་འདྲ་པོ་ཞིག་འདུག་ཨ་ནི་འདི་གང་ནི་མ་ཨ་ནི་ག་རེ་ཨ་ནི་སྟོད་འདི་ཡ་སྟོད་འདི་རྦད་དྲང་པ་དགེ་རྒན་མ་ཡིན་པ་ར་རྦད་ཕར་དུ་བྱས་ན་ང་རྒྱལ་ང་ཚོའི་ང་རྒྱལ་སྐྱེ་གི་འདི་རྒྱལ་དུ་ཆོར་དུ་འགྲོ་གི་རེད་ས། འདི་ལ་རྦད་ཁོ་ར་དགེ་རྒན་མེད་པ་ཞིག་ད་ལྟ་ཅིག་དེ་བྱེད་དགོས་རེད་ས། ཨ་ནི་རྒྱབ་ཀྱི་དེ་ཁ་ལག་པར་ད་སི་པན་ལ་ན་ཁ་ལག་པར་རྒྱབ་ཅིག་འདི་ཨ་ནི་ཁ་ཐོག་དྲང་པོ་ཡག་པོ་བྱས་པ་ཡིན་ན་ད། སྤྱིར་བཏང་ནས་ང་ཚོ་གི་ད་རླུང་འདི་ཡར་མར་རྒྱུ་ཡ་ལ་དེ་ཁྱད་པར་འགྲོ་བྱེད་དེ་བྱས་ནས་དེ་གྲུང་རི་རེ་ཆགས་ཡ་གི་དེ་ཁྱད་པར་འགྲོ་གི་ཡོད་ས་རེད། ཨ་ནི་དཔེར་ན་ཨ་ནི་སྐྱིལ་ཀྲུང་ད་ནི་རྡོ་རྗེ་སྐྱིལ་ཀྲུང་གི་བཞུགས་པ་བྱས། ཨ་ནི་ལག་པ་གཉིས་དེ་ཨ་ནི་མཉམ་བཞག་གི་ཕྱག་རྒྱ་དེ་བྱས་ནས་ཨ་ནི་འདུག་ས། ཨ་ནི་བླ་མ་ད་དགོངས་དགོས་ར། དེ་ནས་བླ་མ་དེ་སྒོམ་དུས་ཙ་ནས་སྤྱི་བོ་བླ་མའི་ཤཱཀྱ་ཐུབ་པ་གང་ཚུལ་ཙམ་གྱིས་དེ་ལྟར་སྣང་ཞག་ལ་ལྟེ་བར་ཐད་ཀྱི་བར་ན་ཞེས་དང་། ཨ་ནི་ད་སྤྱི་བོ་སྒང་ལ་སྤྱི་བོ་སོ་སོ་གི་ད་ཐུབ་པ་དེ་མགོ་སྒང་ལ་དེ་ནི་བླ་མ་དང་པོ་བླ་མ་དེ་བཞག་རོ། བླ་མ་དེ་བཞག་དེ་ནི་ཨ་ནི་བླ་མའི་གི་ད་ནང་ལོགས་ནས་ཕར་ཨ་ནི་དུ་ས་ཤཱཀྱ་ཐུབ་པའི་ད་ལྟ་ད་ག་རེ་ཟ། ཤཱཀྱ་ཐུབ་པ་གི་སྐུ་གཅིག་ཕར་འདུག་སེ་ཕར་མདུན་ལ་ཕར་ཕེབས་པ་བྱས་རོ། ཨ་ནི་ཕེབས་ནས་ད་ང་ཚོ་སོ་སོ་གི་ལྟེ་བ་གི་མཚམས་དང་མཚམས་མ་ལས་འདི་གཅིག་པ་འདྲ་པོ་ཅིག་ཕར་འགྲོ་བྱས་ན་འདི་ལ་སྒོམ་རྒྱབ་པ་ཡིན་ན་ཨ་ནི་གལ་སྲིད་ད་དེ་སྒོམ་རྒྱག་གི་ལས་སླ་པོ་ཞིག་ག་ནས་ང་ཚོ་མིག་དེ་ད་གིན་མིག་དེ་ལ་ཡ་ཅིག་བྱས། མིག་དེ་རྦད་མ་བཙུམ་པ་མ་ཡིན་པ་རྦད་ཡང་ཆེན་པོ་གདངས་པ་མ་ཡིན་པ་འདི་དེ་ཙ་ནས་ཁོ་སྐུ་དེ་ཡག་པོ་ཅིག་མཇལ་གི་ཡོད་ས་རོ། འདི་གི་ཅིག་ལྟེ་བ་མཚམས་ཀྱི་བར་དང་བར་སྣང་ལ་ཨ་ནི་འདུག་སེ་སྒོམ་ན་ཡག་པོ་ཡོད་རེད་ས། ཡང་དང་པོ་དམིགས་པ་གསལ་བ་མི་ཤེས། དེ་ནས་དེ་དམིགས་པ་དེ་དུས་དང་པོ་དེ་ནས་དམིགས་པ་དེ་གསལ་པོ་ཞེ་དྲག་ཡོང་གི་མ་རེད་ཟེར་བ། ཨ་ནི་ཕལ་ཆེར་ད་དབུ་དང་ཕྱག་དང་སོགས་དེ་ནས་སྤྱན་ཙམ་ཙམ། ད་མཚམས་མཚམས་དུས་མཚམས་མཚམས་དེ་དབུ་དང་དེ་ཚོ་ཚང་མ་དེ་མ་བྱས་པ་ཡིན་ན་ཨ་ནི་དུས་སུ་ལ་གསེར་ད་གསེར་མདོག་མདོག་ཙམ་རིགས་ཀྱི་ཙམ་ཅིག་བསྒོམས་ནས་བྱས་པ་དེ་འདྲའི་ཞིག་ཚར་བྱུང་ན་དེ་འདྲའི་ཀྱི་སེམས་ལ་སྐྱེས་ན་འགྲིག་གི་རེད། དེ་ནི་ག་ལེ་ག་ལེ་དེ་ནི་དབུ་དང་དེ་ནི་མ་ཕྱག་དང་དེ་ཚོ་དུས་དབྱེ་བ་ཕྱེ་ན་འགྲིག་གི་ཡོད་ས་རེད། ཨ་ནི་དེ་དྲན་པ་བརྗེད་པ་སྣང་དང་སེམས་ལ་མྱོང་བར་འགྱུར་བ་ཀྱང་དེ་འདྲའི་གི་ཐུབ་པ་བྱུང་། འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་སེམས་དེ་ནི་ཕར་ཚུར་ག་ལ་མ་ཡེངས་པར་ཨ་ནི་དེ་སྐྱབས་ནས་ད་བརྟན་པོར་དུ་ས་བཟུང་བསྡད་པ་ཡིན་ན་ཨ་ནི་དེ་འདྲའི་དེ་ཨ་ནི་སྤྱི་བོའི་གི་ཨ་ནི་སྐྱོང་ལུགས་དེ་དང་བྱིང་རྒོད་ཀྱི་ཆུ་ཚ་བའི་ཆ་འདི་བྱས་པ་ཡིན་ན་ཨ་ནི་བྱིང་རྒོད་ཕར་བཀག་ཡ་ལ་ཁྱད་པར་འགྲིག་གི་རེད། དེ་འདྲ་ཞིག་གསུངས་པ་ཡིན། དེ་ལ་དེ་འདྲ་བྱས་ཟེར་ད། ད་དཔེ་ ཨོ་ལགས་སོ། ཐུགས་རྗེ་ཆེ། མདོར་བསྡུས་བཟོ་ཡས་དེ་ནས་བཟོ་ཤེས་འདི་ལ་གི་དུ་ར་ཡང་མ་རེད། ད་རེད་ད། དོན་དེ་ལ་བོང་གུའི་ཨམ་ཅོག་ཅོ་ཅོ་བཟོ་འདི་དེ་རེད་ད། ཞུ་ཞུ་ག་རེ་བྱེད་འོང་ཡ་ཡོད་རེད་ད། ཤེས་པ་ཙམ་གྱིས་གི་ཞུ་རོགས། ཨ་ནི་དེ་རེད་ད། ད་ལྟ་ལྷུན་གྲུབ་རྒྱ་མཚོ་གིས་འདི་ལབ་སོང་། སྒོམ་རྒྱབ་པའི་གི་སྐབས་སུ་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་རྐན་ཟེར་ལབ་རེད། ངེད་ཚོ་འདི་ཀ་འདིའི་ཡ་ཀྱོག་དེ་ལ་ཡར་རྐན་ལབ་རེད། འདིའི་ཡི་གེ་དེ་ལ་ར་ཀ་བཏགས་རྐ་འགྲེང་བུ་རྐེ་ན་རྐན་ཡིན་ན། ས་ཀ་བཏགས་སྐ་འགྲེང་བུ་སྐེ་ན་སྐན། འགྲེང་བུ་ཅིག་ཡོད་ཀྱི་རེད་དྲན་འདུག་ངས། རྐན་ཟེར་བ་འདི་ཡར་རྐན་མར་རྐན་ལབ་རེད། ཁ་མ་ཀྱོག་དེ་ལ་མར་རྐན། ཡ་ཀྱོག་དེ་ལ་ཡར་རྐན་ལབ་རེད། ཨ་ནི་རྐན་དེ་སྐེ་ལ་ལྕེ་དེ་ཡར་རྐན་ལ་ཨེ་འདྲ་རྒྱ་གར་གོ་གི་རེད་ཟེར་ལབ་འདུག་ད་དེ་ག་རེ་ཟེར་ན་གྲོང་གི་ཡོད་རེད། ངེད་ཚོ་ཁོང་ཚོའི་ནང་ལ་དེ་ཅིག་ཡོད་རེད། གྲྭ་པ་ཅིག་ཡོད་རེད། ད་ཁོ་གད་མོ་ཞེ་པོ་སློང་མཁན་ཅིག་ཡོད་རེད། མི་ཡ་ཡི་གད་མོ་སློང་རེད་དེ། ད་སྐད་ཆ་ཁོང་ཚོ་ཁོ་རང་གད་མོ་སློང་ནས་རྫུན་བཤད་ཡོད་རེད་ད། ཁོ་སྐད་ཆ་མ་བཤད་གོང་ནས་རྫུན་ཡིན་པ་ད་ང་ཚོ་གང་གས་ཧ་གོ་གི་རེད། ཁོ་སྐད་ཆ་དེ་རྫུན་ཡིན་པ་ད་གང་གས་ཧ་གོ་གི་ཡོད་རེད། མཚམས་མཚམས་ཡོང་དགོས་ནི་གི་འཇོག་ཤེས་རེད། ཡིན་ན་ཁོ་སྐད་ཆ་ཞེ་པོ་ཉན་ཡག་དགའ་བོ་ཡོད་རེད། གྲྭ་པ་དེ་ཚོ་གང་གས་རྫུན་ཡིན་ན་རྫུན་ཡིན་པ་ཧ་གོ་ན་ཡང་ཁོ་བཤད་ན་ཞེ་པོ་སྙན་པོ་བཤད་གི་རེད། ཨ་ནི་ང་ཚོ་དགོན་པ་ལ་ཐབ་རིང་འགྲོ་གི་རེད། ཐབ་རིང་འགྲོ་ནས་ཐབ་རིང་ཡིན་པའི་སྐབས་སུ་ཉི་མ་གཉིས་ལ་ཟླ་བ་གཉིས་ཟེར་ཟླ་བ་གཅིག་ཟེར་ག་ལ་ཐབ་རིང་ཚར་རེ་རེ་མ་ཆད་ཚར་རེ་རེ་འཁྱེར་རེད། ཨ་ནི་དེ་འཁྱེར་ཚར་དུས་དགོན་པ་ལ་ཆོས་ར་འགྲོ་གི་མ་རེད། ཨ་ནི་དེ་དམིགས་བསལ་རེད། ད་དེའི་སྐབས་ལ་ཁོ་དཔེ་ཆ་བཏང་མ་རེད། དཔེ་ཆ་གཅིག་བཏང་མ་རེད། ཨ་ནི་དགོན་པའི་གི་སྐུ་གཉེར་དེ་འདྲས་བྱས་ནས་བསྡད་རེད། ཁོ་ལས་ཀ་ཡོད་མ་རེད་དགོང་དག་ཨ་ནི་ཁོ་འོ་ས་རྒྱུག་འགྲོ་རེད། ང་ཚོ་སྐད་ཆ་བཤད་རོགས་ཟེར། སྐད་ཆ་བཤད་རོགས། ད་ཁོ་གོ་འཇོ་མི་འཇོ་ཅིག་བཤད་བཞག་དུས་རྫུན་མ་འདྲ་མ། དེ་ཏོག་ཙམ་འདྲ་བོ་ཡིན་ས་རེད་དྲན་སོང་། ཉི་མ་གཅིག་ལ་ཁོ་འདི་འདྲ་རེད། ཡུ་རོབ་ལ་ང་ཚོ་གྲྭ་ཚང་གི་ཞབས་བརྟན་དེ་འདྲའི་ཚོགས་པ་ཅིག་འགྲོ་རེད། ད་ཁོ་དེའི་ནང་ལ་གཅིག་གཏོང་རེད། ད་ཞབས་བརྟན་བྱེད་མཁན་དང་ཆོས་བྱེད་མཁན་དེ་འདྲ་མ་རེད། ད་མི་འདྲ་མི་འདྲ་དགོས་རོགས། ལས་ཀ་ལས་མཁན་འདྲ་བོ་འདྲ། ད་མི་དེའི་ཚོགས་པ་ཅིག་འགྲོ་དུས་འདྲ་མི་འདྲ་དགོས་རོགས། ཁོ་འགྲོ། ཉི་མ་གཅིག་ལ་ཁོ་འགྲོ་ཡིན་ཟེར། དབྱིན་ཇི་ཁ་ཤས་ཅིག་སླེབས་སོང་ཟེར། ཨ་ནི་དབྱིན་ཇི་ཁ་ཤས་ཅིག་འཆམ་འཆམ་འགྲོ་ལབ་སོང་ཟེར། དེའི་སྐབས་ལ་འདི་ཁོ་རང་མ་གཏོགས་མི་འདུག་ཟེར། ཆོས་བཤད་མཁན་དང་མི་གྲྭ་ཁག་གང་ག་ག་བ་ཡིན་ན་ཅིག་འགྲོ་ཚར་ཤག་ཟེར། གང་ག་མི་འདུག་ཟེར། ཨ་ནི་ཁོ་ལྷག་ཤག་ཟེར། ཨ་ནི་ཁོ་འགྲོ་ལབ་སྟེ་ཨ་ནི་འགྲོ་ཡིན་ཟེར། དཔེ་པར་སླེབས་ཟེར་དུས་ཨ་ནི་དགོན་པ་འདྲ་བོ་གི་མཆོད་རྟེན་ཁ་ཤས་ཡོད་ཅོག་ཅིག་ཟེར་སླེབས་སོང་ཟེར། དེ་ལས་མཆོད་རྟེན་ཁྲིད་སླེབས་དུས་དབྱིན་ཇི་དེ་ཚོ་སྒོམ་རྒྱག་དགོས་ལབ་འདུག་ཟེར། ད་སྒོམ་ག་འདྲ་རྒྱག་གི་ད་དྲན་སོང་ཟེར། ཁོ་སྒོམ་ག་འདྲ་རྒྱག་གི། སྒོམ་ནམ་རྒྱུན་གཅིག་རྒྱག་མེད་ཟེར། ཁོ་སྒོམ་གཅིག་རྒྱག་མེད་ཟེར། དཔེ་ཆ་དེ་འདྲ་གཅིག་བཏང་མ་རེད། པག་ལ་པག་ལ་བརྗོད་རེད་ཁོ། ཨ་ནི་ད་སྒོམ་རྒྱག་ལ་ཡ། ད་སྒོམ་རྒྱག་ཤེས་མེད་ལབ་ན་ད་ཞབས་འདྲེན་ཞུ་ས་རེད། ད་གྲྭ་པ་ཅིག་རེད། སྒོམ་རྒྱག་ཤེས་མེད་ལབ་ན་ཞབས་འདྲེན་ཞུ་ས་རེད། ད་ཤེས་མདོག་མདོག་བྱས་ནས་སྒོམ་རྒྱག་འདུག་དྲན་སོང་ཟེར། ཨ་ནི་སྒོམ་རྒྱག་ཡིན་ཟེར་དེ་འདྲ་སྒོམ་རྒྱག་ཨ་ནི་ཁ་ནང་ལ་མཆིལ་མ་ཞེ་པོ་སླེབས་འདུག་ཟེར་ཁོ། མཆིལ་མ་ཞེ་པོ་སླེབས་འདུག་མཆིལ་མ་དེ་འདྲ་སླེབས་དུས་མཆིལ་མ་མིག་ཆུ་ཅིག་གཏོང་ཡིན་ཟེར། སྐད་ཞེ་པོ་རྒྱག་འདུག་ཁྲོག་ལབ་འདུག་ཟེར། ཁོ་རང་ཁོ་རང་ཨ་མཆོག་ནང་ལ་ཞེ་པོ་གོ་འདུག་ཟེར་ཏེ། ད་ལྟ་ཞབས་འདྲེན་ཞུ་ས་དབྱིན་ཇི་དེ་ཚོ་གི་དེ་སྒོམ་ཡག་པོ་རྒྱག་ཤེས་མི་འདུག་དྲན་གི་རེད་དྲན་སོང་ཟེར་ཁོ། ཨ་ནི་བསམ་བློ་ཅིག་འཁོར་སོང་ཟེར། སྔོན་མ་སྐབས་ལ་ད། སྔོན་མ་རྩ་བའི་སྐབས་ལ་དཔེ་ཁྲིད་ཞུ་ཐུབ་པ་དཔེ་ཁྲིད་འགྲོ་མ་རེད། ཁོ་དཀོན་གཉེར་གྱི་དེ་ཕྱིར་སྐུ་ཞབས་མཆོད་རྟེན་སར་དཔེ་ཁྲིད་འགྲོ་དུས་སྒོམ་རྒྱག་པའི་སྐབས་ལ་ལུས་རྣམ་རྟོག་ཆོས་བདུན་ལྡན་ཟེར་བ་ཅིག་གོ་མྱོང་ཟེར། ཅིག་གོ་མྱོང་འདུག་དེ་དྲན་སོང་ཟེར། ལྕེ་སྐེ་ལ་རྒྱག་གི་རེད་ཟེར་བ་ཅིག་དྲན་སོང་ཟེར། ཨ་ནི་ལྕེ་སྐེ་ལ་རྒྱག་རྒྱག་དེ་ཡིན་ཟེར། ཨ་ནི་མཆིལ་མ་གཅིག་སླེབས་མི་འདུག་ཟེར། ཨ་ནི་ལྷོད་ལྷོད་རེད་ཤག་ཟེར། ད་དེ་ནས་ཁོ་སྒོམ་ཞེ་པོ་རྒྱག་ཡག་ཟེར་གང་མི་འདུག་ཟེར། ཨ་ནི་ཕར་ཅིག་ལྟ་ཡིན་ཟེར། དབྱིན་ཇི་དེ་ཚོ་ད་དུང་སྒོམ་རྒྱབ་བསྡད་ཤི་འདུག་ཟེར། ད་སྒོམ་དེ་རྒྱབ་དགོས་ས་རེད་དྲན་སོང་ཟེར། ད་དུང་ཡོད་མེད་ཙམ་དེ་བྱ་ཡིན་ཟེར། ད་དེ་བྱ་ཡིན་ཟེར། ཨ་ནི་ད་དུང་དེ་ག་ཅི་རེད་ཟེར་དེ་ཅིག་ལྟ་ཡིན་ཟེར། ཨ་ནི་དབྱིན་ཇི་དེ་ཚོ་སྒོམ་རྒྱག་མི་འདུག་ཟེར། ཨ་ནི་ཁོ་ཨོ་ཁེ་ལབ་ཡིན་ཟེར། གད་མོ་ཞེ་པོ་ལངས། ལྕེ་ཁ་ས་རྫུན་ཡིན་གྱི་རེད། ལྕེ་ཁ་ས་དངོས་གནས་ཡིན་གྱི་རེད། ད་ཁོ་སྐད་ཆ་གོ་རྒྱུ་མི་རྒྱུ་ཤེས་ཏེ་འོ་དེ་རེད། ཨ་ནི་ཟེར་དུས་ཙ་ནས་རྒན་ལགས་ཨ་ནི་དེ་ཁ་ཆུ་མ་འཐེན་ཡ་ཆེད་དུ་རེད་ལ། དེ་ནི་ལྕེ་ལ་ཡར་བཞག་ཡ། ཁ་ཆུ་དེ་སླེབས་འདུག་ཁ་ནང་ལ་ཆུ་མང་པོ་སླེབས་འདུག་ལྕེ་དེ་ཡར་སྐེ་ལ་ཡར་རྒྱག་དེ་བ་ཡིན་ན་ཁ་ནང་ལ་ཆུ་མང་པོ་སླེབས་མི་འདུག་འདི་ཁྱད་པར་ག་འདུག་ཟེར་ན་ཨེ་འདྲས་ཀྱི་འདུག་ངེད་ཚོ་ལྕེ་དེ་ཡར་འདི་འདྲས་ལ་མ་བཅར་ཨ་ནི་སྒོམ་བརྒྱབ་དེ་བ་ཡིན་ན། ཁ་ནང་ལ་ཆུ་མང་པོ་སླེབས་འདུག་ཁ་ནང་ལ་ཆུ་མང་པོ་སླེབས་འོང་དུས་ཆུ་དེ་ཡར་མིག་ཆུ་གཏོང་བ་ཡིན་ན། ཁྲོག་ཟེར་བའི་སོང་ཅེས་སྐད་བྱང་དོ། ང་ཚོའི་སེམས་དེ་ག་བ་ཡིན་ན་ཀྱོག་ཀྱོག་ཀྱོག་ཞེ་པོ་རེད་དོ། ཨ་ནི་ཕི་ལ་ཅིག་ཡུལ་ཅིག་ལ་ཕོ་ཀོ་སི་བྱས་དེ་དེ་བའི་སྐབས་ལ་མཆིལ་མ་མིག་ཆུ་གཏོང་བ་ཡིན་ན། ཕི་བརླག་འགྲོ། ཐང་རང་བརླག་འགྲོ། ད་ནི་སྒོམ་རྒྱབ་ས་དེ་ཐང་རང་བརླག་ཕ་ཇོ་དེ་སྒོམ་རྒྱབ་དེ་དེ་ཀོ་དེ་ཐག་ཟེར་བ་ཡིན་ན་དེ་ལ་ལམ་སང་ཤོར་འགྲོ་འདུག་ང་ཚོ་གི་སེམས་དེ་ད་བ་ལ་ཤོར་འདུག་ཨ་ནི་སྒོམ་རྒྱབ་དེ་དེ་བའི་སྐབས་ལ་ད་ཁོང་ད་སྐད་ཆུང་ཆུང་རྒྱབ་པ་ཡིན་ན་སེམས་དེ་དེ་ལ་ཤོར་རེད། དམིགས་ཡུལ་དེ་ཤོར་འགྲོ་གི་རེད། ད་ནི་སྒོམ་རྒྱབ་སའི་དམིགས་པ་དེ་ཤོར་འགྲོ་གི་རེད། འོ་དེ་རེད། ག་རེ་ཟེར་ན་མཆིལ་མ་མིག་ཆུ་གཏོང་ན་དམིགས་པ་ཤོར་རེད། དེའི་སྐབས་ལ་མཆིལ་མ་ཁྲག་སྐད་རྒྱབ་དུས་དེ་ལ་ཤོར་རེད། འོ་དེ་རེད། དམིགས་ཡུལ་དེ་དེ་རེད། ཨ་ནི་དེ་ཅི་ད་དེ་རིང་ང་ཚོ་དེ་རེད། མཚམས་རེ་མཚམས་རེ་ལ། ལམ་རིམ་སློབ་ཚན་དེ་ད་ང་ཚོ་ལོ་གཉིས་ཕྲག་སྦྱོང་ཚར་རེད། ཡིན་ན་ཡང་སྦྱོང་སྦྱོང་སྦྱོང་ཚར་བའི་གཞུག་ཐུ་བ་ལ། རྡོག་རྡོག་ཅིག་བཟོ་དགོས་འདུག་ང་ཚོ་རྡོག་རྡོག་ཏོག་ཙམ་ཡོང་ཆ་བཟོ་དགོས་བཟོ་དགོས་བཟོ་དགོས་བཟོ་བྱེད་དགོས་འདུག་ཨ་ནི་མང་པོ་ཅིག་སྦྱོང་བྱེད་མཐོང་ཡ་ཅིག་མེད་ཅོག་ཆགས་སོང་བ་ཡིན་ན། དྲེད་མོང་གི་འཆི་བ་ཟིན་པ་ནང་བཞིན་ཆགས་འགྲོ་ནི་ངས་སྔོན་མ་གྲོགས་ཅིག་བཤད་ཡོད་པ་འོ་དེ་ཆགས་མཐའ་མའི་ཐག་ཆོད་ལྷག་ཡ་ཅིག་མེད་ཅོག་ཆགས་སོང་བ་ཡིན་ན་ཏག་ཏག་རེད་མི་འདུག་ཡོ་ཆ་སྡོམ་རྒྱབ་སྡོམ་རྒྱབ་སྡོམ་རྒྱབ་ཉུང་རུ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 ་སོང་། ཨ་ནི་ཉུང་ཉུང་ཅིག་ནང་ལོགས་ལ་ཆ་ཚང་ཕར་བཀྲ་ཡག་འོ་ཅོག་ཅིག་ཨ་ནི་དེའི་སྐབས་ཐོག་ལ་ང་བདེ་བོ་ཏོག་ཙམ་མི་འདུག་ཟ་ཟ་དང་དེའི་སྐབས་ཐོག་གཅིག་པུ་དཔེ་ཀློག་རྒྱབ། དེའི་སྐབས་ཐོག་གཅིག་པུ་ཨ་ནི་དེ་འདྲའི་ཡོང་ཆ་ཡོང་ཆ་བསམ་བློ་གཏོང་ཡག་འོ་ཅོག་དེ་འདྲའི་ཅིག་བཟོ་ཐབས་ལྟ་དགོས་ཡ་གལ་ཆེན་པོ་རེད་རོ། ད་གང་ག་ད་ཐོན་མ་རེད་བ། དེ་ན་ཡིན་ན་ཡང་། ད་ཅི་བྱེད་འོང་དུས་ད་ལམ་རིམ་དེ་ལ་ང་ཚོ་དང་པོ་དང་པོ་དེ་ལ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ་ཅིག་བཤད་རེད་རོ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ། ལམ་རིམ་འགོ་དང་པོ་ཁོ་རང་དེ་བཤད་རེད། ད་ཁྱོད་ཚོ་ལམ་རིམ་འགོ་ལ་སྦྱོང་མ་མྱོང་ཅུང་མང་པོ་ཡོད་ཀྱི་རེད། ད་ང་འདི་ཤེས་ཀྱི་མ་རེད། ད་དེ་ང་སྔོན་མ་སྦྱོང་མྱོང་མེད་ཡ་ཟ་ཡ་མི་འདུག་ག་རེ་ཟེར་བ་ཡིན་ན། སློབ་སྦྱོང་ཟེར་བ་དེ་དོ་སྣང་སྤྲད་འགྲོ་ན་འགྲིག་འགྲོ་འདུག་ང་ཚོ་ང་སྔོན་མ་བོད་ལ་ལོ་གཅིག་འགྲོ་ཡིན། བོད་ལ་ལོ་གཅིག་འགྲོ། 2000་ལོ་ལ་བོད་ལ་འགྲོ་སོང་། འཛིན་གྲྭ་དཔེ་དེ་འདི་ལྷག་རེད། རྗེས་ལུས་ཐེབས་རེད། སྐབས་དེ་དུས་དགོན་པ་དེ་ཁྱད་མཚར་ཡོད་རེད། ལོ་གཅིག་གི་སློབ་ཚན་དང་ལྷག་སོང་ན་ང་འཛིན་གྲྭ་མཉམ་དུ་འགྲོ་གི་ཡིན། གོང་མ་མཉམ་དུ་འགྲོ་གི་ཡིན། ད་རུང་ང་རང་འཛིན་གྲྭ་འགྲོ་གི་ཡིན་ཟེར་ན་གཏོང་ཤག་རེད། རྒྱུགས་སྤྲོད་མ་གཏོང་ན་གཏོང་ཤག་རེད། དེ་དུས་ཨ་ནི་ང་ཚོ་དེ་ལས་འཛིན་གྲྭ་མུ་མཐུད་ནས་གཅིག་པ་གཅིག་རྐྱང་འགྲོ། ཨ་ནི་ལོ་གཅིག་གི་སློབ་ཚན་ཆད་སོང་ཆོག་དེ་ལྟ་གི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 ་གྱིས་གོང་ལ་ལྟ་གི་ལྟ་འོག་ལ་ལྟ་གི་ལྟ་གི་གྱིས་ཨ་ནི་ཤུགས་ལ་གཅིག་པ་ཆགས་འགྲོ་གི་འདུག་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཁོ་རྗེས་ལུས་ཁེ་ཐེབས་མི་འདུག་ལྟ་ཐུབ་འདུག་འོ་དེ་རེད། ཨ་ནི་དཔེ་ཆ་ཟེར་བ་ཁྱད་མཚར་ཡོད་རེད། མགོ་ལ་སྐྱེ་ཡི་དུ་འོ་ཡོང་ཆ་ཡོང་ཆ་བྱེད་ཡོང་ཡོང་ཆ་ཡོང་ཆ་བྱེད་ཡོང་རེད། འོ་དེ་བྱེད་དུས་ད་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ལབ་ཡོང་དུས་དེའི་ནང་ལོགས་ལ། བསམ་བློ་གཏོང་ས་དེ་གཙོ་བོ་དེ་ག་རེ་འདུག་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ་དེའི་ཚིག་དེ་ག་རེ་གཏོང་འདུག་དེའི་ཚིག་དེ་གོ་རྒྱུ་ག་རེ་གཏོང་འདུག་དེའི་གི་ཚིག་དེ་ལ་ཚིག་འགྲེལ་བརྒྱབ་ན་ག་ལབ་པ་རེད། དེ་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དུས་ག་ལབ་པ་རེད། སུ་ཡིན་ན་གཅིག་ལབ། ཁུངས་བཙུན་པ་མཛད་པ་པོའི་ཆེ་བ་ཟེར་ན་ཆོས་དེ་ཕར་ཁུངས་ག་ཡིན་ན་དེ་ཕར་རིམ་པ་དང་རིམ་པ་རིམ་པ་རིམ་པ་བརྒྱུད་ནས་ཆོས་དེ་ཁུངས་དེ་དེ་ནས་ཆོས་སྦྱོང་ཡག་དེ། དེ་རེད། དེ་ནས་དགེ་རྒན་རྣམ་པ་ཟེར་དེ་ནས་རྗེ་རིན་པོ་ཆེ་ནས་གོང་ས་ལྔ་པ་ཆེན་པོ་ཟེར་དེ་ནས། རྒྱན་དྲུག་མཆོག་གཉིས་དང་དེ་འདྲའི་ཡར་ཡར་ཡར་དེ་ནས་སྟོན་པ་ཁུངས་དེ་ག་དེ་ཁུངས་དུ་ག་དེ་ཁུངས་བསྟན་པ་ཡིན་ས་རེད། འོ་ད་རེད། དོན་དག་རྡོག་རྡོག་དེ་རེད། ང་ཚོ་སྦྱོང་ཡག་དེ་ག་རེ་སྦྱོང་རེད་ཟེར་ན། གོང་ས་ལྔ་པ་ཆེན་པོ་གིས་བརྩམས་པའི་གི་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་བ་དེ་སྦྱོང་རེད་རོ། ལམ་རིམ་འཇམ་དཔལ་ཞལ་ལུང་ཟེར་བ་དེ་སུས་གིས་བརྩམས་རེད་ཟེར་ལབ་ཡོང་དུས། གོང་ས་ལྔ་པ་ཆེན་པོས་བརྩམས་རེད། གོང་ས་ལྔ་པ་ཆེན་པོ་ཟེར་སུ་རེད་ཟེར་ལབ་པ་ཡིན་ན། དུས་རབས་17་སུ་ནང་ལོགས་ལ་བྱུང་ཡོད་རེད་ད། དགའ་ལྡན་ཕོ་བྲང་ཟེར་བ་དེ་འགོ་བཙུགས་མཁན་གོང་ས་ལྔ་པ་ཆེན་པོ་རེད། ལྔ་པ་ཆེན་པོ་ནས་ད་ད་ལྟ་14་བར་ལ་དགའ་ལྡན་ཕོ་བྲང་ཟེར་བ་དེ་ད་དགའ་ལྡན་ཕོ་བྲང་རང་མ་གཏོགས་པ་ལ་ཆབ་སྲིད་ཀྱི་དབང་ཆ་དེ་མེད་པ་བཟོ་གི་བཟོ་སོང་སོ། འོ་ཆབ་སྲིད་ཀྱི་དབང་ཆ་འགོ་དང་པོ་བཙུགས་མཁན་དེ་གོང་ས་ལྔ་པ་ཆེན་པོ་རེད་རོ། ད་ད་ལྟ་བྱུང་དེ་ཡ་དེ་ང་ཚོ་ལམ་རིམ་རྣམ་གྲོལ་ལག་འཁྱེར་ཟེར་བ་དེ་སླེབས་ཡོད་རེད་རོ། རྣམ་གྲོལ་ལག་འཁྱེར་ཟེར་བ་དེ་ལོ་100་ཙམ་གོང་ལ་ཕལ་ཆེར་ཡིན་གྱི་རེད། ཞེ་པོ་ཞེ་པོ་རིང་པོ་མ་རེད། ཁྲི་བྱང་རིན་པོ་ཆེ་དང་ཁོང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཁྲི་བྱང་རིན་པོ་ཆེ་རོ། འདི་ཚོ་གི་འགན་རེད། འདི་ཞེ་པོ་རེད་ཡོད་མ་རེད། ཐག་རིང་པོ་མ་རེད། ཨ་ནི་རྣམ་གྲོལ་ལག་འཁྱེར་དེ་གཅིག་དེ་གཉིས་དེ་ག་ནས་ཡོང་རེད་ཟེར་བ་ཡིན་ན། རྗེ་རིན་པོ་ཆེ་བརྩམས་པའི་གི་ལམ་རིམ་ལ་སླེབས་ཏེ་ཡོད་རེད། རྗེ་རིན་པོ་ཆེ་བརྩམས་པའི་གི་ལམ་རིམ་དེ་སུས་གི་སུ་ག་བ་ཁུངས་གཏུགས་ཡོད་རེད་ཟེར་ན། ཇོ་བོ་རྗེས་བརྩམས་པའི་གི་ཨ་ནི་ལམ་སྒྲོན་ཟེར་བ་དེ་ལ་ཐུག་ཏུ་ཡོད་རེད། འདི་ཚོ་ཡང་རྒྱ་གར་གྱི་པཎ་གྲུབ་ད་ཀླུ་སྒྲུབ་དང་ཐོགས་མེད་ཀྱི་གཞུང་དེ་ཚོ་ལ་ཐུག་ཏུ་ཡོད་རེད། འདི་གི་སངས་རྒྱས་ལ་ཡང་ཐུག་ཞིག་ཡོད་རེད། ཆོས་ཟེར་བ་དེ་ང་ཚོ་ནང་པ་ཡིན་ལབ་ཡོང་དུས་ཁུངས་ཅིག་དགོས་ཡོད་རེད། སངས་རྒྱས་ལ་ཐུག་དགོས་ཡོད་རེད། ཕ་རོལ་ཅིག་ལ་གྲུབ་ཐོབ་འདྲ་བོ་ཅིག་ཐོན་འོང་རྒྱུ་ཡིན་པ་ཡིན་ན། འདི་ཆོས་དེ་ཁུངས་ཞེ་དྲག་ཡོད་མ་རེད། ནང་པ་ཡིན་ཟེར་ལབ་ཡོང་དུས་ནང་པའི་ཆོས་བྱེད་ཡོད་ཟེར་དུས་ནང་པའི་གི་སྟོན་པ་དེ་ཤཱཀྱ་ཐུབ་པ་རེད། ཐུབ་པ་དེར་ཡར་གཏུགས་དགོས་རེད། དེ་རེད་རོ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར། མཛད་པ་པོ་དེ་ལ་ག་འདྲས་ག་འདྲས་ཡིན་པའི་དཔེ་ཆ་རྩོམ་པ་པོ་དེ་སུ་ཡིན་མིན་བལྟ་དགོས་རེད་ཟེར་ལབ་པ་རེད་རོ། ས་བཅད་དེའི་ནང་ལོགས་ལ། ད་དེའི་འོག་ལ་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལབ་རོ། གདམས་ངག་ཟེར་ལབ་འོང་དུས་ད་ལྟ་དཔེ་ཆ་བྲིས་བཞག་ཆོག་དེ་ལ་གུས་ཞབས་དགོས་རེད། ད་ང་ཚོ་གི་ཅིག་ག་རེ་ཟེར་གི་རེད། རྩ་ཆེན་པོ་འདྲ་བོ། ཝེ་ལུ་ཟེར་གི་མ་རེད། དེ་འདྲས་ཀྱི་མཐོང་ཡག་ཆེད་དུ་ཨ་ནི་ས་བཅད་བྱས་བཞག་རེད་རོ། ད་དཔེ་ཆ་དེ་ལ་ཡག་པོ་ཅིག་འདུག་དཔེ་ཆ་དེ་ཀྱི་རིན་ཐང་འདྲ་བོ་མཐོང་ཡག་གི་ཆེད་དུ་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཆོས་ཀྱི་ཆེ་བ་དེ་ལ་བྱས་བཞག་རེད་རོ་ང་ཚོ། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་གི་ཆེ་བ། གསུང་རབ་ཐམས་ཅད་གདམས་ངག་གསུང་རབ་མ་ལུས་གདམས་ངག་ཏུ་སྦྱར་བའི་གི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ། ད་ལམ་རིམ་དེ་ལ་ཁྱད་ཆོས་བཞི་ཚང་དུ་ཡོད་ཟེར་ལབ་རེད་རོ། ཁྱད་ཆོས་བཞི། ད་དཔེ་ཆ་དེ་ཁྱོད་རང་རྩོམ་པ་པོ་ཡག་པོ་བྱུང་ན་དཔེ་ཆ་དེ་ཡག་པོ་ཅིག་བརྟག་དཔྱད་བྱེད་དགོས་རེད། ཁྱོད་རང་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་དཔེ་ཆ་དེ་ག་རེ་འདུག་ཡག་པོ་ཅིག་བལྟ་དགོས་རེད་ལབ་འོང་། ད་ལམ་རིམ་དེ་ལ་ག་རེ་ཟེར་ན། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་མ་རེད། ད་ལྟ་དེ་དེ་རེད་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ལབ་འོང་དུས་ག་རེ་ལབ་ཡོད་རེད། ཆོས་ཀྱི་ཆེ་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་དུས་དེའི་གི་དོན་དག་དེ་ག་རེ་ལབ་ཡོད་རེད། དོན་དག་དེ། བསྟན་པ་གི་དོན་དག་ང་རང་ཚོ་གསུང་རབ་དེ་ཚོ་ཚང་མ་ཕར་ཚུར་འགལ་ཟླ་ཁྱད་ཡོད་མ་རེད། སྐྱེས་བུ་ཆེ་འབྲིང་ཆུང་ག་ལ་བཤད་པ་ལ་འགལ་ཟླ་ཡོད་མ་རེད། ཆོས་བརྒྱུད་ནང་ཁུལ་ལ་འགལ་ཟླ་ཡོད་མ་རེད། ཆོས་བརྒྱུད་ང་ཚོ་ད་འདྲ་མི་འདྲ་ས་སྐྱ་དགེ་ལུགས་ཁ་ཁ་བཤད་པ་ལ་དེ་ཚོ་ཚང་མ་ནང་ལ་འགལ་ཟླ་ཁྱད་ཡོད་མ་རེད། འདི་འདྲའི་འདྲ་བོ་ཅིག་ཁྱེད་རང་ཚོས་དཔེ་ཆ་འདི་ནང་ནས་དེ་བྱེད་དུས་ཙམ་པ་ལ་འདི་འདྲའི་འདྲ་བོ་ཅིག་རྟོགས་ཀྱི་རེད་ཟེར་ནས་འགལ་ཟླ་མེད་སྐྱོ་ཕར་ཚུར། དེ་རེད། དེ་རེད། ག་རེ་ཟེར་ན། ལམ་རིམ་དཔེ་ཆ་དེ་ཡག་པོ་ཅིག་ལྟ་བ་ཡིན་ན་ཁྱོད་རང་འགལ་བ་དེ་མཐོང་གི་མ་རེད། ག་རེ་ཟེར་ན། སྐྱེས་བུ་ཆུང་ངུ་ལ་དགོངས་ནས་ཆོས་སྐད་བཤད་ཡོད་རེད། འབྲིང་ལ་དགོངས་ནས་ཆོས་སྐད། ཆེན་པོ་ལ་དགོངས་ནས། གང་ཟག་སོ་སོ་གི་འདོད་པ་ནང་བཞིན་ཆོས་བཤད་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཨ་ནི་འཁོར་ལོ་རིམ་པ་གསུམ་གསུངས་ཡོད་པ་དང་ཐེག་པ་ཆེ་ཆུང་གི་ཆོས་ཁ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 ་བཤད་ཡོད་པ་དེ་ལམ་རིམ་ལ་ལྟ་ན་ཧ་གོ་གི་རེད། ཁྱོད་རང་འདི་ལྟ་བ་ཡིན་ན། ད་དེ་འགལ་བ་ཞེ་པོ་མཐོང་བསྡད་ཀྱོག་དེ་མེད་པ་ཆགས་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཁྱད་ཆོས་ཅིག་ཡོད་རེད། དེའི་དཔེ་ཆ་དེ་ལ་རོ། ཅེས་བྱས། ཨ་ནི། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ་ཟེར་བ་ཅེས་བཤད་རེད། ཡ་དེ་ཆེ་ལ་གཞན་པ་ཅེས་ཡིན། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ་དེ་ཨ་ནི་ང་ཚོས་ད་ལྟ་བྱང་ཆུབ་ལམ་རིམ་ཆེན་པོའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པས་ཨ་ནི་བསྟན་པའི་གི་ཨ་ནི་བརྗོད་བྱ་ཡོངས་རྫོགས། བརྗོད་བྱ་ཡོངས་རྫོགས་ཨ་ནི་ག་རེ་ཟེར་ར་ད་ག་རེ་བརྗོད་བྱ་ཡོངས་སུ་རྫོགས་པ་ཨ་ནི་འདི་ཅིག་རེད། ག་རེ་ཟེར། བརྗོད་བྱ་ཡོངས་སུ་རྫོགས་པ་དེ་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པ་ད་རྗེས་སུ། གཞན་པ་གཅིག་ལོ། ཁྱད་པར་མི་འདུག་བརྗོད་བྱ་ཡོངས་སུ་ དེ་ཆད་མིན་དེ་ཆད་ཤེས་ས་སོ། ཨ་ནི་ད་ལྟ་ཧྥ་རན་སི་སྒྲོལ་མ་མིན་ཤེས་ས་སོ། ཤེས་ཚར་ཀྱོག་དེ་ཚོ་མ་རིམ་པས་བྱས་ནས་འགྲོ་ཡིན། ཡ་སུ་ཡིན་ན། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ་ཁྱད་ཆོས་སུ་ཡོད་ཟེར་ལབ་འདུག་སུ་ཡིན་ན་གཅིག་ལོ། མདོ་སྔགས་གཉིས་ཀའི་གནད་བསྡུས་ནས་སྟོན་པའི་བརྗོད་བྱ་ཡོངས་སུ་རྫོགས་པ། དེ་ཆེ། ཨ་ནི་སེམས་འདུལ་བའི་རིམ་པ། གསུང་རབ་ལ་མདོ་དང་སྔགས་དང་འདྲ་མི་འདྲ་ཡོད་ར། སངས་རྒྱས་ཀྱི་གསུང་རབ་ལ་འདྲ་མི་འདྲ་ཡོད་ར། ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ་ཟེར་ལབ་འདུག་ལའོ། ཨ་ནི་ག་རེ་ཟེར། བརྗོད་བྱ་ཡོངས་སུ་རྫོགས། ཨ་ནི་ལག་ཏུ་བླངས་བདེ་བ། ཨ་ཅག་རྟེན་འབྲེལ་དེ་ཅི་ད་གཞན་པ་ཅི་ཡིན་སུ་ཡིན་ན་ཅི། ཡ། གོ་བ་ག་རེ་འདུག་ཁ་ཐོག་གོ་བ་བརྒྱབ་ན་འགྲིག་འོ་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ལབ་འདུག་ཁ་ཐོག་ཁོ་རང་གོ་བ་བརྒྱབ་ན་འགྲིག་འོ་རེད་དཔེ་ཆ་དེ་ལ། ལམ་རིམ་ཆེ་བ། ཁ་ས་དགེ་བཤེས་ལགས་འདི་འདྲ་གསུང་གི་མ་རེད། ག་རེ་ད་གསུང་རབ་ཚང་མ་ད་སོ་སོ་ཡི་ཤེས་ཚད་བས་ལ་དཔག་པའི་གི་ལམ་རིམ་པ་རིམ་པ་བསྟན་ཡོད་ར། ཨ་ནི་མི་ཚང་མ་སངས་རྒྱས་ཀྱི་ཆོས་གསུང་དུས་ཙམ་པ་ཨ་ནི་སོ་སོ་ཡི་ཤེས་པ་ལ་བརྟེན་ད་ཆོས་ཀྱི་གསུང་དུས་ཙམ་པ་ཚང་མ་ཡི་གོ་ཚུགས་ཡས་འགྲོ་ཅིག་ད་འདི་ཡོན་ཏན་ལ་ད་རང་གི་སངས་རྒྱས་ཀྱི་ཁྱད་པར་ཡོན་ཏན་འདི་ལ་ཨ་ནི་ད་མི་ཚང་མ་གོ་ཚུགས་ཡས་འགྲོ་ཅིག་བཟོས་བཞག་ཡོད་ར། འོ་འདི་ལ་ཡོད་ན། དེ་ད་འདི་རེད། ངས་ཀྱི་ལབ་རོགས། ག་རེ་ཟེར་ན། སངས་རྒྱས་ཀྱི་གསུང་རབ་ནང་ལ། དཔེ་ཆ་ཁ་ཤས་ནང་ལ་ཐར་པ་ཙམ་ཐོབ་ན་འགྲིག་རེད་ཟེར་ཡག་སོགས་འདྲ། ཁ་ཤས་ནང་ལ། བདེ་འགྲོ་ཐོབ་ན་འགྲིག་རེད་ཟེར་ཡག་སོགས་འདྲ། ཁ་ཤས་ནང་ལ་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་དགོས་རེད་ཟེར་ཡག་ནང་། ཁ་ཤས་ནང་ལ་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་རེད་ཟེར་ཡག་སོགས་འདྲ། ད་འདྲ་མི་འདྲ་ལབ་ཞོར་རེད་གསུང་རབ་ནང་ལོགས་ལ། ད་དེ་ཚོ་གང་ག་དེ་ལ་གདམས་ངག་ཧ་གོ་རེད། གདམས་ངག་ཡིན་པ་ག་རེ་ཟེར་ན། གང་ཟག་སོ་སོ་ལ་སོ་སོ་གོ་གི་ཡོད་རེད། དེ་ཚོ་ཁ་ཤས་ལ་ཚེ་གཅིག་ལུས་གཅིག་སངས་རྒྱས་དགོས་ལབ་གོ་གི་ཡོད་རེད། ཁ་ཤས་བསྐལ་ཆེན་གྲངས་མེད་གསུམ་ལ་སངས་རྒྱས་དགོས་ལབ་གོ་གི་ཡོད་རེད། ཁ་ཤས་ཀྱིས་ཐར་པ་ཙམ་ཐོབ་ན་འགྲིག་རེད་ཟེར་ལབ། ཁོ་གདམས་ངག་རེད་ཟེར། གང་ག་ལ་ཕན་ཐོགས་རེ་རེ་ཡོད་རེད་ཟེར། གང་ག་སྨན་དང་གཅིག་པ་རེད་ཟེར། སངས་རྒྱས་ཀྱི་གསུང་རབ་དེ་ལ་བ་སྨན་དེ་འདི་ཡག་པོ་རེད། འདི་སྡུག་ཅག་རེད་ལབ་ཡ་ཟེར་མེད་ཡ། ན་ཚ་ལ་བསྟུན་ནས་ཁོ་ཕན་ཐོགས་ཅིག་ཤེས་ཡ་རེད་མ་གཏོགས་པ་ལ་སྨན་གང་ག་རིན་ཐང་ཆེན་པོ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་ཟེར། ཁ་ཤས་སྡུག་ཅག་རེད་ཟེར་མར་ཕུད་ཡ་ཡོད་མ་རེད། ཁ་ཤས་ཡག་པོ་རེད་ཟེར་ཡར་བཞག་ཡ་ཡོད་མ་རེད། མི་སོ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 ་ནད་པ་རེ་ལ་སྨན་མ་འདྲ་བ་རེ་རེ་དགོས་རེད་བ། དེ་ནང་བཞིན་གསུང་རབ་གང་ག་དེ་ལ་གང་ཟག་རེ་རེ་ལ་རེ་རེ་དགོས་ཡོད་རེད། དེ་ཡོད་བཟོ་བཞག་པ་ཡིན་ཙང་སྐྱོན་བརྗོད་བྱེད་ཡག་དེ་ཡོད་མ་རེད་ཟེར་བ་འགྲིག་ཡོད་རེད། རྒྱལ་བའི་དགོངས་པ། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར་ཡ། རྒན་ལགས། རྒན་ལགས། དེ་གསུམ་པ་དེ་མ་འགྲོ་སྔོན་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ལབ་ཀྱི་རེད་བ། གསུང་རབ་ལབ་དེ་ད་ང་ཚོ་ད་གསུང་རབ་ལབ་ནས་གདམས་ངག་ལབ་ནས་ད་ཊི་ཅིང་ད་སུ་ཏྲ་དེ་ཆགས། མ་ལུས་ལབ་དེ། མ་ལུས་ལབ། མ་ལུས་ལབ་སྐད་མ་ལུས་པ་ལྷག་མེད་པ་ཚང་མ་དེ་ན་ཚུད་དེར་ལབ་དེ་རེད། དེ་རེད། ཨོལ་ལབ། ལབ་དེ་ན། ཨོལ་ལབ། དབྱིན་ཇི་སྐད་ནང་ལ་བྱས་ན་ཨོལ་ལབ། ཨ་ལས་མ་ལུས་ལ་ང་ཚོ་ཅི་མ་ལུས་པ་བྱེད་ཡ་ལབ་ཀྱི་ཡོང་ཅ་ལག་ཅིག་མ་ལྷག་པ་བྱེད་ཡ་ལབ། ཨོ་དེ་དེ་དེ་མ་ལྷག་ཟེར་བ་དེ་གཅིག་པ་གཅིག་གྱུར། ཨ་ལས་ལོས་ལོས་ལོས་ཐུགས་རྗེ་གནང་། གསུང་གི་ཚིག་ནང་ལ་ལྷག་ཟེར་བ་དང་མ་ལྷག་ཟེར་བའི་ཚིག་དེ་བེད་སྤྱོད་གཏོང་ན་སྔོན་མ་ཡིན་ན་མ་ལུས་ཟེར་བ། ཐམས་ཅད་ལ་ནི་འདུག་ར་གི་ཤི་ལ་གསུང་རབ་ཐམས་ཅད། ཨོ་གསུང་རབ་ཐམས་ཅད། མི་གཅིག་ཀྱང་མ་ལུས་པར་འགྲོ་སོང་ལབ་འདུག་ལོས་ལོས། དགེ་བཤེས་ལགས་དེ་གསུང་གི་ར་དེ་ད་ལྟ་ད་དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དུས་ཙམ་མ། གསུང་རྒྱུན་ལུང་པ་ག་ས་ག་ནས་སླེབས་ཀྱི་འདུག་ཨ། དེ་སངས་རྒྱས་ཀྱིས་མ་གསུངས་དུས་ནི་གསུང་རྒྱུན་མི་དགོས་བྱས་ད་ལྟ་ད་ལུང་པ་ག་ས་ག་ནས་ནི་ཧ་གོ་འདུག་སྐུ་མདུན་ད་སངས་རྒྱས་ཀྱིས་མ་གསུངས་དུས་གསུང་གཅིག་གནང་ནས་ནི་སོ་སོ་སོ་གི་ད་ལུང་པ་ག་འདྲ་ཅིག་ཡོད་ན་ལས་སྐད་ག་འདྲ་ཅིག་ཡོད་ན་ལས་ཧ་གོ་འགྲོ་གི་འདྲ་གསུང་གི་རེད། དེ་རེད། ད་ལྟ་དེ་ད་ལྟ་དེ་གསུང་བ་བསམ་གྱིས་མི་ཁྱབ་པའི་མདོ་ཟེར་བ་དེའི་སྐད་ཆ་དེ་ཤེས་ཡོང་རེད། ད་ལྟ་འདི་ལམ་དུ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲོང་དག་དང་མི་ཡི་སྐད་དང་འགྲོ་བ་ཀུན་གྱི་སྒྲ་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་ཟེར་བ་དེ་རེད། ད་ལྟ་དེ་ཆོས་བཤད་མཁན་ག་གེ་དེ་ལམ་དུ་འོ་དེ་རེད། ད་ད་ལྟ་དེ་དེ་ལབ་པ་རེད། དཔེ་ཆ་ཁ་ཤས་ནང་ལ་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་དགོས་རེད་ཟེར་ལབ་ཡོད་རེད། དཔེ་ཆ་ཁ་ཤས་ནང་ལ་ཚེ་གཅིག་ལུས་ཀྱིས་སངས་རྒྱས་འགྲོ་རེད་ཟེར་ལབ་རེད། དེ་ཁྱད་མཚར་ཞུ་འདུག་དེ་ག་རེ་ལབ་པ་རེད། བསྐལ་ཆེན་གྲངས་མེད་གསུམ་ཚོགས་ཚེ་གཅིག་ལུས་ཀྱིས་སངས་རྒྱས་དེ་གཉིས་འགལ་བ་འདྲ་བོ་ཅིག་འདུག་ཡིན་ན་དེ་འགལ་བ་ཟེར་གྱི་ཡོད་མ་རེད། སོ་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 ལ་རེད་ཟེར། མི་ཁ་འདི་རུ་བ་ང་ཚོ་ནད་པ་དེ་ཚོ་ཡིན་ན་མི་ཁ་ཤས་ལ་ཤ་མང་ཟ་ལབ་རེད་ཟེར། ཁྱོད་རང་མི་ཁ་ཤས་ལ་ཤ་མ་ཟ་ལབ་རེད་ཟེར། ཨ་ནི་སྨན་ཟེར་བ་དེ་ན་ཚ་ལ་འདྲ་མི་འདྲ་ཡོད་རེད། དེ་ནང་བཞིན་སངས་རྒྱས་ཀྱི་གསུང་རབ་དེ་ཚོ་གང་ག་དེ་ལ་ཁོ་རང་ཁོ་རང་ཚོ་ཕན་ཐོགས་རེ་རེ་ཡོད་རེད་ཟེར། ད་གང་ལྟར་སྐྱོན་བརྗོད་ཡ་ཡོད་མ་རེད་ཟེར། གང་ག་འགྲིག་ཡོད་རེད་ཟེར་ཡ་ཅིག་རེད། ལམ་རིམ་ལ་ལྟ་ན་གསུང་རབ་གང་ག་འགྲིག་དེ་ཅོག་མཐོང་རེད་ཟེར་ལབ་པ་རེད། ཁྱོད་རང་ལམ་རིམ་དེ་ལྟ་བ་ཡིན་ན་གསུང་རབ་གང་ག་འགྲིག་དེ་ཅོག་མཐོང་རེད། གདམས་ངག་ཟེར་དུས་ཨིན་སི་ཊྲག་ཤན་ཟེར་ལབ་པ་བསླབ་ཡ་ཅིག་མཐོང་རེད་ཟེར། ད་གང་ག་བསླབ་ཡ་རེད་ཟེར། ད་དེ་འོག་དེ་ནས་ལས། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར། ཡ། སྔོན་ལ་མ་ཤེས་ཀྱང་ཅི་ཡིན། ལམ་རིམ་ལྟ་ན་ག་རེ་ཡོད་ཟེར། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། གཞན་པ་ཅིག་ཨ་ཅག་ལྟེམ་ལྟེམ་མིན་གཞན་པ་ཅིག་མ་ཤེས་ཀྱང་ཅི། ད་དེ་ལ་དེ། ཡ། ལྷུན་གྲུབ་རྒྱ་མཚོ་ཡིས་བདེ་སྐྱིད་ཡིས་སུ་ཡིན་ན་གཅིག་ལོག་ལྷུན་གྲུབ་ལགས་གསུངས་དང་། འདི་གི་ད་ལྟ་འདི་ག་རེ་ཟེར། ད་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དེ་ད་ལྟ་འདི་གང་དུ་ད་ལྟ་གསུང་རབ་མ་ལུས་པ་གདམས་ངག་ཏུ་འཆར་བའི་ཆེ་བ་འདི་དང་འདི་ཚང་མ་ད་འདི་ལྟ་བ་ཡིན་ན་ཨ་ནི་རྒྱལ་བའི་དགོངས་ད་རྒྱལ་བ་གི་ད་གོང་མ་རྣམས་ཀྱིས་ག་རེ་གསུངས་པ་འདི་དགོངས་པ་འདི་ཨ་ནི་སོ་སོ་གི་ཡག་པོ་བྱས་ནས་ཨ་ནི་བདེ་པོ་ལྷག་པོ་བྱས་ནས་ཧ་གོ་དགོས་རེད་ཟེར་ཐུབ་ཀྱི་གོ་གི་འདུག་དེ་རེད། ད་ལྟ་ང་ཚོ་བཀའ་འགྱུར་དང་བསྟན་འགྱུར་དང་དེ་ཚོ་ལྟ་བ་ཡིན་ན་གོ་ཁག་པོ་ཞིག་འདུག་ཟེར། ཁྱོད་རང་གོ་དཔེ་ཁག་པོ་འདུག་ཟེར། ལས་སླ་བོ་གོ་མི་འདུག་ཟེར། ལམ་རིམ་དེ་ལྟ་བ་ཡིན་ན་ལམ་སང་ཧ་གོ་གི་རེད་ཟེར། སངས་རྒྱས་ཀྱི་གསུང་རབ་དེ་ཚོ་དོན་དག་ལམ་སང་ཧ་གོ་གི་རེད་ཟེར། ལམ་རིམ་དེ་ལྟ་བ་ཡིན་ན་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ། བདེ་བླག་ཟེར་དུས་ལམ་སང་གོ་ཚུགས་རེད་ཟེར་ལབ་ར། Easy to understand ལབ་ར། དེ་ལྟ་བ་ལམ་རིམ་ལྟ་བ་ན་ལམ་སང་གོ་ཚུགས་རེད། དེ་བྱེད་རྒྱུ་ཅིག་ཡོད་རེད། ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་བ་དེ་ཡ་དེ་ཅི་ཡིན། མ་རྒན་ལགས་ད་ལྟ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་གསུང་ཡས་ཅིག་ཡོད་རེད་བ། འོ་འདི་ལ། སྤྱིར་རྒྱལ་བའི་དགོངས་པ་འདི་འགྲོ་བ་སེམས་ཅན་ཐམས་ཅད་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་ཀྱི་གོ་འཕང་ལ་འགོད་ཡས་དེ་ཡིན་ཙང་ཨ་ནི་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་གནད་བསྡུས་ནས་བསྟན་ཡོད་རེད་གསུངས་ན་ཞུས་ན་འགྲིག་རེད། ཨོ་དེ་འགྲིག་རེད། དེ་ཡིན་ན་རྒྱལ་བའི་དགོངས་པ་ཟེར་ལབ་འོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་འདི་ལབ་མི་དེ་ནམ་རྒྱུན་དམངས་ཚོགས་ལ་དེ་འདྲ་ལབ་མི་དེ། རྒྱལ་བ་རིན་པོ་ཆེ་དགོངས་གཞི་མ་རེད་དེ་བཟང་བཟང་ཟེར། རྒྱལ་བ་རིན་པོ་ཆེ་དགོངས་གཞི་མ་རེད་ཟེར་ལབ་མི་དེ་ཁ་ཤས་མི་ཁ་ཤས་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་མཐར་ཐུག་རེད་ད་ཟེར་ལབ་མི་དེ། འདི་ག་ལབ་པ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་མཚམས་རེ་ལ་བདེན་པར་གྲུབ་པ་རེད་ལབ་པ་རེད། མཚམས་རེ་བདེན་པར་མ་གྲུབ་པ་རེད་ལབ་པ་རེད། མཚམས་རེ་ལ་ཨ་ནི་ཅིག་རང་བཞིན་གྲུབ་པ་མཚམས་རེ་རང་བཞིན་མ་གྲུབ་པ་རེད་ཟེར་གསུངས་ཡོད་རེད། ད་དེའི་མཐའ་མའི་ཐག་གཅོད་དེ་དོན་དག་རྡོག་རྡོག་དེ་ག་རེད་ཟེར་ལབ་ཡོང་དུས་ལམ་རིམ་ལ་ལྟ་ན་ལམ་སང་ཧ་གོ་གི་རེད་ཟེར་ལབ་པ་རེད། འོ་འདི་རེད་བ། ཡིན་ནའི་རྒྱལ་བའི་དགོངས་པ་གསུང་ཡས་ཤིག་འདུག་བ། དགོངས་པ་དེ་ད་ལྟ་བཀའ་འགྱུར་ནང་ལོགས་ལ་ད་རྒྱལ་བའི་དགོངས་པ་ཆ་ཚང་བཀའ་འགྱུར་ནང་ལོགས་བཀོད་ཡོད་རེད་བ། ད་ཡིན་ནའི་དགོངས་པ་དེ་ཡ་སྙིང་པོ་དེ་བསྡུས་པ་ཡིན་ན། གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་ཀྱི། དེ་རྒྱག་ཡ་ཡོད་མ་རེད། རྒྱག་ཡ་ཡོད་མ་རེད། དེ་རྒྱག་ཡ་ཡོད་མ་རེད། གྲུབ་མཐའི་སྐད་ཆ་དེ་བཤད་དགོས་རེད། ད་ལྟ་རྒྱལ་བའི་དགོངས་པ་ཟེར་ལབ་འོང་དུས་གྲུབ་མཐའ་ཁོ་རང་ཚོ་བཙུགས་རྒྱབ་འདུག་ར། གྲུབ་མཐའ་ཞིག་ཏུ་བཙུགས་རྒྱག་འདུག་སེམས་ཙམ་པ་དང་མདོ་སྡེ་པ་དང་དབུ་མ་པ་དང་ཁོ་རང་ཚོ་གཅིག་རེད་ལབ་གཅིག་མ་རེད་ལབ་བཙུགས་རྒྱག་འདུག་རྒྱལ་བ་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་ག་ཡིན་པ་དེ་ལམ་རིམ་ལ་ལྟ་ན་ཧ་གོ་ཡོད་ཟེར་ལབ་པ་རེད། ཨ་ནི་ལམ་རིམ་ནང་ལོགས་ལ་དགོངས་པ་མཐར་ཐུག་དེ་ག་རེ་གསུངས་ཡོད་རེད། ད་ད་ལྟ་དེ་ཐོག་སྤྱིར་བཏང་གི་ལམ་རིམ་ནང་ལོགས་ལ་སྐྱེས་བུ་གསུམ་གྱི་ནང་ལོགས་ལ་དང་པོ་དེ་ལ་སྐྱེས་བུ་ཆུང་ངུ་བཤད་འོང་དུས་མངོན་མཐོ་ཙམ་ཐོབ་ན་འགྲིག་རེད། དེ་ནས་ཡར་བཤད་འོང་དུས་ཨ་ནི་ཐར་པ་ཙམ་ཐོབ་ན་འགྲིག་རེད། དེ་ནས་ཡར་བཤད་འོང་དུས་ཐམས་ཅད་མཁྱེན་པ་ཐོབ་དགོས་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་ཞི་གནས་དགོས་རེད། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་དགོས་རེད། སྟོང་ཉིད་སྒོམ་དགོས་རེད། རང་བཞིན་མ་གྲུབ་པ་སྒོམ་དགོས་རེད་བཤད་འོང་དུས། ལམ་རིམ་ནང་། ཐལ་འགྱུར་བའི་གི་དགོངས་པ་དེ་བཤད་ཡོང་དོ། ཨ་ལེ། ལགས་སོ། ལགས་སོ། ཨེ་ཅེ། ཨ་ནི་དེ་འོ། ཨ་ལེ། རྒན་ལགས་ག་རེ་གསུངས། ད་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ་ཟེར་ལབ་འོང་དུས། ཉེས་པ་དང་སྡིག་པ་དེ་ཚོ་ཨོ་ཊོ་མེ་ཊིག་འགག་འགྲོ་གི་རེད་ཟེར་ལབ་ར། མེད་པ་ཆགས་འགྲོ་གི་རེད་ཟེར་ལབ་ར། ད་དེ་ལམ་རིམ་ལྟ་བ་ཡིན་ན་ཉེས་སྤྱོད་དེ་རང་འགགས་སུ་འགྲོ་གི་རེད་ཟེར་ལབ་འདུག་ཡ། གཞན་པ་ཅིག་ཡིན་སུ་ཡིན་ན་ཅིག་སུ་རེད། ད་ཅི་དེ་ད་བདེ་སྐྱིད་མ་རེད། ད་ད་བདེ་སྐྱིད་ཀྱི་ལོ་སུ་རེད། བདེ་སྐྱིད་ཤེས་ད། མ་རེད། ངས་ལབ་ཡ་རེད། རྒན་ལགས་འགྲེལ་བཤད་རྒྱག་ཚར་སོང་། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་བ་དེ། འོ་འདི་ད་ལྟ་དེ་ངན་སོང་ལ་མ་འགྲོ་ཡས་འདི་རེད་བ། དགེ་བཤེས་ལགས་ངས་ལབ་ལ། དེ་སི་རེ་རེ་རེ་ཡིན་ད། ཡ་དང་པོ་དེ་ལ་དེ་བདེ་སྐྱིད་ཡིན། ངན་སོང་ལ་མ་འགྲོ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་ད་ག་རེ་ཟེར་དེ་ཉེས་པ་དེ་ཚོ་ཡ་རིམ་བཞིན་བཀག་ནས་ཨ་ནི་མ་ངན་སོང་ལ་མ་འགྲོ་བ་བྱས་ཨ་ནི་རིམ་གྱིས་ཡ་ག་ལབ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རིམ་གྱིས་བགྲོད་ནས་ཨ་ནི་མཐར་ཐུག་གོ་འཕང་ཐོབ་ཡས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་དེ་གསུང་གི་ཡོད་རེད། དེ་འདྲ་འདུག་དེ་འདྲ་འདུག་ཨ་ཅག་རྟེན་འབྲེལ་གྱི་ལོ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་དེ་ཆོས་སྤོང་གི་ཉེས་དམིགས། དེ་ལམ་རིམ་ནང་ལ་ཐེབས་བཞག་རེད། ག་རེ་ཟེར་ན་ཆོས་སྤོང་གི་ཉེས་དམིགས་བསགས་ཡོད་རེད། ག་རེ་ཟེར་ན། ང་ཚོ་གི་རང་བཞིན་གྱིས་གྲུབ་པ་ཡོད་རེད། ཨ་ནི་རང་བཞིན་གྱིས་ད་ལྟ་དེ་མ་གྲུབ་ཟེར་མཁན་དེ་དཔེ་མི་སྲིད་པའི་སྡུག་ཅག་རེད་ལ། རང་བཞིན་གྲུབ་པ་ཡོད་མ་རེད། རང་བཞིན་གྲུབ་ལབ་མཁན་དེ་དཔེ་སྡུག་ཅག་རེད་ལ། ཨ་ནི་ཡོངས་ཀྱི་ཐར་པ་ཙམ་ཐོབ་རེད་འགྲིག་རེད་ཟེར་ཡ་དེ་ད་ག་ཚོད་རེད། ཆོས་ཡོད་མ་རེད། ཐམས་ཅད་མཁྱེན་པ་ཐོབ་གི་རེད་ཟེར་ཡ། ཁོ་རང་ཚོ་ཕན་ཚུན་སྐྱོན་བརྗོད་བྱེད་དེ་ཡ་སོ། ཆོས་དེ་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད་ཟེར་དེ་ཆོས་སྤོང་གི་ཉེས་པ་རེད་ཟེར་ལབ། ནོར་འཁྲུལ་རྒྱབ་དེ་ཡ་སོ། ཆོས་པ་ཁོ་རང་ཚོ་ཆོས་སྤོང་གི་ལས་ཟེར་བ་དེ་ད་དེ་ལས་བ་རེད་ཟེར་ལབ། ང་ས་སྐྱ་ཡིན་ཟེར་དགེ་ལུགས་ལ་ཕར་སྐྱོན་བརྗོད། དགེ་ལུགས་ཡིན་ཟེར་རྙིང་མ་ལ་སྐྱོན་བརྗོད་དེ་ཡ་སོ། ད་དེ་ཆོས་སྤོང་ལས་རེད་ཟེར་ལབ་བ་ད་ད། འོ་འདི་ལམ་རིམ་དེ་སྦྱོང་བ་ཡིན་ན། ཨ་ནི་མཐར་ཐུག་ག་བ་ལ་གནས་འདུག་སངས་རྒྱས་ཀྱི་དགོངས་པ་ག་རེ་འདུག་ད་ཧ་གོ་རེད། ད་ཧ་གོ་ན་ཕན་ཚུན་སྐྱོན་བརྗོད་བྱས་དེ་ཡ་ད་དེ་ཚོ་བྱེད་ཀྱི་མ་རེད་ཟེར། ཁྱོད་རང་མགོ་ཚོས་ཡོད་རེད་ཟེར། གནས་ཐོག་ཏུ་མགོ་ཚོས་ཡོད་པ་ཡིན་ཙང་འཁྲུག་དེ་ཡ་ད་ཡོང་མ་རེད་ཟེར་ལབ་པ་རེད། རྒན་ལགས་ད་དེ་ཆོས་སྤོང་ཚིག་ག་འདྲ་ལ་རེད། ཆོས་སྤོང་ཟེར་ལབ། ཆོས་སྤོང་རེད། ཆ་ན་རོ་ཆོ་ས་ཆོས། ས་པ་བཏགས་སྤ་ང་སྤང་། ཆོས་སྤོང་གི་ཉེས་པ། ལས། ལས་ཡང་། ཆོས་སྤོང་གི་ལས་སྤང་བ། ད་དེ་ད་ལྟ་ང་ཚོ་དེའི་ས་བཅད་དེའི་ནང་ལ་མེད་པ་ཅིག་ཡིན་ན་ཡང་ད་དུང་ང་ཚོ་ཏོག་ཙམ་འགྲོ་ཡིན་ད། དོམ་ཏོག་ཙམ་མ་བརྒྱབ་ན་ང་ཚོ་འདི་ཁྱབ་མི་འདུག་ད། ཆོས་སྤོང་འགྲིག་སོང་ཁྱོད་རང་། འགྲིག་འགྲིག་རྒན་ལགས། ད་ང་ཚོ་འདི་ནས་མར་ཅིག་རེ་རེ་རེ་འགྲོ་ཡིན་ད། ད་དང་པོ་དེ་ལ་ས་བཅད་དེ་ལ་ང་ཚོ་ལམ་རིམ་གྱི་ས་བཅད་དང་པོ་གཉིས་ཀྱི་འདུག་ཨ། ཨ་ནི་ད་གིན་དེ་འགྲོ་ཡིན་པ་དེ་གཉིས་དེ་ཏོག་ཙམ་ཡུལ་གོ་ཡང་འདྲ་བོ་རེད། ད་དེའི་འོག་དེ་ནས་ལས་ས་བཅད་འདི་ཅིག་འགྲོ་ཡིན་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ཟེར་བ་ཅིག་གི་དངོས་ཟེར་བ་དེ་ཚོ་ད་མེད་པ་ཡིན་ན་གལ་མི་འདུག་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ཟེར་བ་ཅིག་གི། དལ་བའི་རྟེན་ལ་སྙིང་པོ་ལེན་པའི་གི་ཚུལ། སྙིང་པོ་ལེན་པའི་གི་ཆེད་དུ་བསྐུལ་བ་ཟེར་བ་ཅིག་གི། ཨ་ནི། འཆི་བ་མི་རྟག་པ་ཅིག་ངན་འགྲོ་སྡུག་བསྔལ་ཟེར། བསྟན་པ་ལ་འཇུག་པའི་གི་སྒོ་སྐྱབས་སུ་འགྲོ་བ་ཟེར་བ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་བསྒོམ་པ་ཟེར་བ། ད་དེ་རེ་རེ་རེ་ཅིག་འགྲོ་ཡིན་ད། ང་ཚོ་གོ་བ་ཅིག་རྒྱབ་བཅུག་ཡིན་ད། གོ་བ་རེ་རེ་རེ་རྒྱབ་བཅུག་ཡིན་ད། གོ་བ། དང་པོ་དེ་ལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ཟེར་བ་དེ། ཨ་ནི་ལམ་ཐམས་ཅད་ཀྱི་རྩ་བ། བཤེས་གཉེན་བསྟེན་ཚུལ་དུ་ཐུག་ཏུ་ཡོད་རེད་ཟེར་བ་ཅིག་རེད་རེད་བ། ལམ་རིམ་ནང་ལོགས་ལ་ད་ལམ་ཐམས་ཅད་ཀྱི་ད་ལྟ་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་ཏུ་ཡོད་རེད་ཟེར། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེད། སུ་ཡིན་ན་ཅིག་ལ་སུས་ལབ་ན་འགྲིག་རེད། དགེ་བའི་བཤེས་གཉེན་དེ་ལམ་སྟོན་མི་རྩ་བ་འདྲ་བོ། དགེ་བའི་བཤེས་གཉེན་དེ་ལམ་སྟོན་གནང་མཁན། སོ་སོ་ཆོས་ག་རེ་བྱེད་ག་རེ་བྱེད་དགོས་པ་བ་ནི་མ་ཤེས་དུས་དེའི་ལམ་ཁ་སྟོན་མཁན། དེ་རེད་པས། རེད་ད་ལྟ། རེད། སློབ་སྦྱོང་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་དགེ་རྒན་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དགེ་རྒན་དེ་ཨ་ནི་བཤེས་གཉེན་ཟེར་ལབ་རེད། དེ་གལ་ཆེན་པོ་ཞིག་རེད། དང་པོ་དེ་ལ་དེ་གཅིག་རེད་བ། དང་པོ་དེ་ལ་དགེ་རྒན་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དགེ་རྒན་དེ་ལ་ད་ས་བཅད་གཉིས་བཞག་རོགས། བཤེས་གཉེན་བསྟེན་པའི་གི་ཕན་ཡོན་དང་། ཨ་ནི་བསྟེན་ཚུལ་ལོག་པའི་གི་ཉེས་དམིགས་ཟེར་བ་ཅིག་གཉིས་བྱེད་རོགས། ཁ་ཚོ་ངེད་ཚོ་ཆོས་ཚོགས་ནང་ལ་རྩོད་པ་ཞིག་བརྒྱབ་སོང་། དེ་ལ་གཅིག་གིས་ས་བཅད་དེ་བཞག་སོང་། ང་ཚོ་འདྲ་བོ་ཞིག་ལབ་སོང་། བཤེས་གཉེན་བསྟེན་པའི་གི་ཕན་ཡོན་དང་མ་བསྟེན་པའི་གི་ཉེས་དམིགས་ཟེར་དཔེ་ཆ་ཅིག་དེ་འདྲ་ཡོད་རེད། ཡིན་ན་དེ་ལབ་ཡ་ཡོད་མ་རེད་ཟེར་གྱི། བཤེས་གཉེན་བསྟེན་པའི་གི་ཕན་ཡོན་དང་བསྟེན་ཚུལ་ལོག་པའི་གི་ཉེས་དམིགས་ཟེར་བ་ཟེར་བརྩི་དགོས་རེད་ཟེར་བ། ད་དགེ་རྒན་བསྟེན་པ་ཡིན་ན་སོ་སོ་ལ་སློབ་སྦྱོང་རག་ཡོད་པ་དང་ཕན་ཡོན་ཡོད་པ་དང་མང་པོ་ཅིག་ཡོད་རེད་ཟེར་བ། ད་བསྟེན་ཚུལ་ལོག་ཟེར་ལ་འོང་དུས། བསྟེན་ནས་ཡང་དེ་ལ་ཅིག་སྐྱོན་བརྗོད་བྱས་དེ་ཡག་ད་དེ་ལ་ཁ་གཏད་བཅག་དེ་ཡག་བྱས་པ་ཡིན་ན་ཡང་དེ་ལ་ཉེས་པ་ཡོད་རེད་ཟེར་དེ་ཅིག་བྱས་རེད་བ། དེའི་འོག་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་གི་ཚུལ་ཟེར་བ་དེ་ད་ག་ལ་འོ་རེད་ཡ། ད་གཞན་དག་ད་ལྟ་མ་ལབ་ཀྱོག་ཅིག་དལ་བའི་རྟེན་ལ་སྙིང་པོ་ལེན་པའི་གི་ཚུལ་ཟེར་བ་དེ་ག་ལ་ཡོད་རེད། དེ་ཨ་ལས་འོ་རེད་ད་ག་ལ་ཟེར། སྐལ་བཟང་ལགས་གསུང་ཡིན་པས། ལ་ཨ་ཅག་ཡིན་ག་ལ་གསུང་། ད་ང་རང་གི་བསམ་ཚུལ་འདྲ་དེ་གི་ཞིག་ལ་དལ་བའི་རྟེན་དུ་སྙིང་པོ་ལེན་པ་དེ་ད་ང་ཚོ་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་རེད། ཐོབ་པའི་དེ་ནི་སངས་རྒྱས་ཀྱི་ནི་ཆོས་གསུང་ས་ལ་ཁེལ་ཡོད་རེད། ད་ང་ཚོ་ང་རང་དཔེ་འདྲ་བྱས་ན་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་མ་ནི་ང་ཚོ་ལ་ལམ་ཁ་ཁྲིད་ནས་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ང་ཚོ་ལ་ཆོས་བསླབ་པ་རེད་བ། ད་དེ་སོ་སོ་གི་སྙིང་པོ་ལེན་དེ་སྦྱངས་ནས་དེ་གི་ལག་ལེན་བསྟར་དགོས་རེད་ཟེར་བ་རེད། དེ་རེད། དེ། སྟབས་བདེ་བོ་ཅིག་འདུག་རོ། དང་པོ་ས་བཅད་དང་པོ་དེ་ལ་ངེད་ཚོ་རྩོམ་པ་པོ་སུ་རེད་འདུག་ཅེས་ལྟ། ཨ་ནི་ཆོས་དེ་ལ་ལམ་རིམ་དེ་ལ་ཁྱད་ཆོས་ག་རེ་འདུག་ཅེས་ལྟ། དེའི་འོག་དེ་ལ་དགེ་རྒན་གྱི་འགྲོ་ཐོག་ཅེས་ལྟ། དེའི་འོག་དེ་ནས་སོ་སོ་ལུས་རྟེན་སློབ་སྦྱོང་བྱེད་པའི་གི་ལུས་རྟེན་ཡག་པོ་ཅིག་ཚང་འདུག་བསམ་པའི་གི་དགའ་བ་སྒོམ་པ་དེ་ཅིག་སོ་སོ་ལ་ཆོས་བྱེད་ཡག་གི་ཆ་རྐྱེན་ཡོངས་སུ་རྫོགས་པ་ཚང་འདུག་བསམ་པའི་གི་འདི་ས་བཅད་དེ་ས། ད་དེའི་འོག་དེ་ནས་ལས་འཆི་བ་མི་རྟག་པ་ཟེར་བ་དེ་རེད་རོ། ད་དེ་རིང་ཕལ་ཆེར་དེ་འདྲའི་ཅིག་བཞག་ཞིག་མེད་འགྲོ། ད་ཧ་ལམ་རྗེས་མ་ནི་དེ་ནས་མར་འགྲོ་ཡི་ད་དོ་རོ། དེ་རིང་འཆི་བ་མི་རྟག་པ་དེ་བཞག་བཞག་པ་ཡིན་ན་ང་ཚོ་སྡོམ་རྒྱག་འཆི་བ་མི་རྟག་པ་ཅིག་དེའི་འོག་དེ་ནས་ལས་དེ་རེད་དོ། འཆི་བ་མི་རྟག་པ་ཅིག་ངན་འགྲོའི་སྡུག་བསྔལ་བསམ་པ་ཅིག་ཨ་ནི་སྐྱབས་འགྲོ་ཅིག་ཨ་ནི་དེའི་འོག་དེ་ནས་ལས་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ཟེར་བ་ཅིག་ད་དེ་གལ་ཆེན་པོ་ཆེན་པོ་ཞིག་རེད་རོ། ས་བཅད་དེའི་ནང་ལོགས་ལ་ཅིག་བཟོ་ཐུབ་པ་ཡིན་ན་སྟབས་བདེ་བོ་ཅིག་བཟོས་ཀྱང་ཁོ་རང་གོ་བ་ཡག་པོ་ཅིག་རག་པ་ཡིན་ན། ས་བཅད་ཁོ་རང་གོ་བ་ཡག་པོ་ཅིག་རག་པ་ཡིན་ན། དེའི་ནང་ལོགས་ཕལ་ཆེར་ཤོས་དོ་ཤག་ད་གང་ག་ས་བཅད་ཁོ་རང་གོ་བ་ཡག་པོ་ཅིག་རག་པ་ཡིན་ན། དེའི་ནང་ལ་དོ་ཤག་ལབ་རེད། ས་བཅད་ངེས་པར་དུ་དགོས་རེད། ས་བཅད་དེ་ཡོད་ན་དཔེ་ཡག་པོ་ཡོད་རེད་རོ། ད་ང་ཚོ་དེ་ས་བཅད་སྐྱོན་བརྗོད་དྲན་མ་ཐེབས་ཀྱི་རོ། ད་འགྲོ་ཡིན་ན་ང་ཚོ་སློབ་ཚན་དེ། ཁ་ཚོ་དེ་ནས་རེད་དྲན་ཟེར་རོ། དེ་ཡང་ཞིང་བ་ནི་མཛེས་ཐོག་དམ་པའི་གི་སྐྱུག་ལ་ད་དེ་རེད་དོ། ད་ལྟ་ཤོག་གྲངས་487་བྱེད། ཤོག་གྲངས་487་བྱེད། ཨ་ནི་དེའི་ནང་ལོགས་ལ། ལན་དེ་བརྩིས་པ་ཡིན་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12། 12་ཟེར་བ་ཅིག་ས་རེད། 11་དེ་བ་ཡིན་ས་རེད། ད་དེ་མེད་འགྲོ་ཕལ་ཆེར། གསེར་བག་མེད་པ་ལྟ་བུ་ལ། ལྟ་བུ་ལམ་ཙམ་ཞིག་འཆར་བར་ཞུགས་ན། དེ་ལ་དྲན་པས་མ་བསྐྱེད་པར་མཛེས་ཐོག་དམ་པོར། མཛེས་ཐོག་དམ་པོར་སེམས་མ་ཡེངས་པར་སྐྱོང་ལ་ཟེར་དེ་བྱེད། ད་དེ་ནི་རེད་བ། དེ་འདྲའི་དྲན་པ་གཅིག་པུའི་སྐྱོང་ལུགས་དེ་ལ་ཞིང་ཁུག་སྐྱུག་ཚུལ་ཚང་བའི་ཕྱིར། དེ་ཁ་ཚོ་ལབ་སོང་ངེད་ཚོ་ལབ་སོང་ག་རེ་ཟེར་ན་འདི་རག་སོང་། སེམས་དེ་ག་རང་ལ་སྒོམ་བརྒྱབ་སྟེ་བསྡད་པ་ཡིན་ན་དཔེར་ན་བོད་ཡིག་ལ་སྐུ་འདྲ་བོ་བརྗོད་པ་ཡིན་ན་ད་ཅིག་ཆག་ལག་དང་དོང་པ་དེ་རེ་རེ་རེ་ཤར་མ་ཐུབ་ན་འགྲིག་འདུག་ཟེར། བོད་ཡིག་གི་གསེར་རྡོག་རྡོག་འདྲ་བོ་ཅིག་ཡུལ་ཕྱོགས་ཅིག་སྒོམ་བརྒྱབ་བསྡད་ན་འགྲིག་འདུག་ཟེར། དེ་ལ་དེ་གི་བྱིང་བ་བཀག་ཐུབ་རེད་ཟེར། ག་རེ་ཟེར་ན་སེམས་གཉིད་མ་ཁུག་པ་བཀག་ཐུབ་རེད་ཟེར། དགུ་པ་སེམས་ག་ས་ག་ལ་འགྲོ་མ་འགྲོ་བ་དེ་གི་བཀག་ཐུབ་རེད་ཟེར། དེ་བྱེད་དུས་དེ་ལ་ཞིང་ཁུག་གཉིས་ཀ་བཀག་ཡག་གི་ཆ་རྐྱེན་དེ་ཚང་དུ་ཡོད་རེད་ཟེར་བ། ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་ཡོང་དོ་བྱེད་ཡག་ངེད་ཚོ་ལྷག་ཏུ་ཚིག་དེ་ཚོ་མ་གོ་ན་མ་འོངས་པ་ལ་གོ་བ་ཡར་རྒྱས་འགྲོ་གི་མ་རེད། ཚིག་དེ་ཚོ་མ་གོ་ན་ཚིག་དེ་ཚོ་ཡིད་ཆེས་མི་གཉིས་གོ་བ་རག་དགོས་རེད། ཚིག་དེ་ཚོ་གོ་བ་རག་ན་ཨ་ནི་མ་འོངས་པ་ལ་དཔེ་ཆ་ཀློག་ན་གོ་གི་རེད་ཁྱོད་རང་ཚོ། སྒོམ་ཆེན་རྣམས་ཀྱི་རྒན་ལགས་འོ་ད། འདི་ཨ་ད་གའོ་ཅ་ན་རོ་ཅོ་ད་ཅོ་ཞིག་འདུག་ཨ། ཨ་ནི་སྒང་ལ་ཡང་ཆ་ད་ཆེ་ལབ་ཞིག་འདུག་ཨ། འདི་གཉིས་དོན་དག་གཅིག་པ་རེད། སྐྱུག་ཟེར་བ་དེ་བྱེད་པ་པོ་འདྲ་བོ་ཅིག་གཏོང་ཡོད་རོ། ག་རེ་ཟེར་ན་ག་རེ་བཀར་གྱིས་སོ་ཟེར་ན་བཀར་བྱེད་མཁན་འདྲ་བོ་ཅིག་སྐྱུག་ཟེར་ལབ་ར་ངེད་ཚོ་དེ་འདྲ་དེ་པ་སྐྱུག་སྐྱུག་འབྲེལ་བ་སྐྱུག་སྐྱུག་ལབ་དོ། འབྲེལ་བ་སྐྱུག་འབྲེལ་བ་སྐྱུག་ཡོད་ལ་མི་དེ་མི་གཅིག་དང་མི་གཅིག་དང་ད་ཐག་པ་ཡིན་ན་རོ། ཐག་པ་གྲི་གིས་སྐྱུག་གི་འདུག་ཟེར་ལབ་དོ། ད་ལྟ་བའི་ཚིག་རེད། པར་སེན་ཊེན་སི་རེད་ད་ལྟ། ཐག་པ་གྲི་གིས་སྐྱུག་འདུག་ཟེར་བ་ཡིན་ན་ཨ་ནི་ཊེན་སི་ཟོམ་ནང་ལ་ Present tense རྒྱག་ཡོད་རེད། གའུ་ཀྱ་ན་རོ་ཀྱུག་དེ་སྐྱུག་ཟེར་བ་དེ། ཨ་ནི། བཀྱིག་ཟེར་བའུ་ཀྱ་ད་བཀྱིག་ལབ་ན་past tense རྒྱག་དགོས་རེད། ཐག་པ་བཀྱིགས་སོང་ལབ་ན། སྐྱུག་བཀྱིག་ཁྱིག་ཟེར་ལབ་འོང་དུས་བཀྱིག་ནི་ཁྱིག་རེད་ད། ཨེ་འདྲས་བྱེད་དུས་ཁྱིག་རེད་ད། དེ་ལ་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་རེད། བྱེད་པ་པོ་གོ་མ་རེད། སུས་བཀྱིགས་ཡོད་མེད་ཧ་གོ་མ་རེད། ཁྱིག་སོང་ཟེར་ཐག་པ་ཁྱིག་སོང་ཟེར་ན་ཁོ་རང་ཁོ་རང་ཁྱིག་འགྲོ་བའི་བཟོ་འདྲ་སོང་། ཐག་པ་ཁྱིག་སོང་ལབ་པ་ཡིན་ན་ཁོ་རང་ཁོ་རང་ཁྱིག་འགྲོ། ཐག་པ་བཀྱིགས་སོང་ལབ་ན་སུ་ཡིན་ན་མི་གཅིག་གིས་བཀྱིགས་ཡོད་པའི་བཟོ་འདྲ་གོ་འདུག་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་བ་དེ་རེད། ཐག་པ་བཀྱིགས་སོང་ལབ་ན་སུ་ཡིན་ན་གཅིག་གིས་བཀྱིགས་ཡོད་པ་ད་ཧ་གོ་གི་རེད། ཐག་པ་ཁྱིག་སོང་ལབ་ན་ཁོ་རང་ཁོ་རང་ཁྱིག་འགྲོ་བ་དེ་གཏོང་རེད། གང་ལྟར་གྱི་དོན་དག་གཅིག་པ་གཅིག་རྐྱང་རེད། ཐག་པ་གཉིས་དེ་ཨེ་འདྲས་ཕར་ཁྱིག་འགྲོ་གི་ཡོད་ད། བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་ཁྱད་པར་དེ། འོ་དེར་ཚིག་དེ་ཚོ་རེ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 ་བསྒྱུར་ཐུབ་ན་དཔེ་གོ་བ་ཞེ་པོ་ཕན་རེད་ཁྱོད་ཚོ་རོ། སྒོམ་ཆེན་རྣམས་ཀྱི་སྙིང་ལ་ཅང་འཇུ། སྒོམ་ཆེན་ཟེར་དུས་ད་སྒོམ་ཞེ་པོ་རྒྱག་བསྡད་མཁན་མི་ལ་རས་པ་ལྟ་བུ། སྙིང་ལ་ཅང་འཇུ་ཟེར་ལབ་འོང་དུས་སེམས་ལ་ཟིན་ཡག་ཟེར་ལབ་པ་རེད། ཅང་ཟེར་བ་དེ་ལག་པས་ཅང་ཟེར་ལབ་འདུག་ཨེ་འདྲ་འཇུ་བསྡད་པ་དེ་ལ་སེམས་ལ་ཅང་འཇུ། མན་ངག་ཟེར་དུས་ད་དེ་བསླབ་བྱ་འདྲ་བོ་དེ་བླ་ན་མེད་པ་ཡིན་ད་དེ་རོ་རེད། དེ་ཡང་ད་རོ། དེའི་གི་སེམས་ལ་ཅང་འཇུ་དེ་བྱིང་བ་ནི་འཛིན་སྟངས་དམ་པས་ཀྱིས་སྤྲུགས་ལ་ཟེར་རོ། བྱིང་ཟེར་བ་དེ། བྱིང་ཟེར་བ་དེ་གཉིད་ཁུག་འགྲོ་ཡ་འདྲ་བོ་དེ་རོ། ངེད་ཚོ་སིང་ཀི་ཟེར་ཡ་དེ་རོ། བྱིང་ཟེར་བ་དེ་མར་ཉོབ་ཏོ་འདྲ་བོ་ཆགས། སྒོམ་རྒྱབ་དེ་དུས་ཕི་ལ་སྒོམ་རྒྱབ་ཡ་གི་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་སྒོམ་རྒྱབ་འོ་ན་སངས་རྒྱས་ཀྱི་སྐུ་དེ་ག་ལེ་ག་ལེ་བརླག་འགྲོ་ནས་གཉིད་འདྲ་བོ་སླེབས་འགྲོ་བྱས་ནས་བྱིང་བ་སླེབས་ཡོད་རོ། དེའི་སྐབས་སུ་འཛིན་སྟངས་དམ་པས་སྤྲུགས། དམ་པོ་འཛིན་དགོས་རེད་དེ་དུས་རོ། སེམས་དེ་ག་ལེ་ག་ལེ་ཤོར་འགྲོ་བཅུག་ནུས་ན་དམ་པས་དམ་པོ་འཛིན་ན་ཨ་ནི་བྱིང་བ་དེ་སྤྲུག་དགོས་རེད། བྱིང་བ་དེ་མར་མེད་པ་བཟོ་དགོས་རེད། སྤྲུག་ཟེར་དུས་བྱིང་བ་དེ་མེད་པ་བཟོ་དགོས་རེད། བྱིང་བ་དེ་སི་ཊོབ་བྱེད་དགོས་རེད། ག་འདྲས་བྱས་ནས་སི་ཊོབ་བྱེད་དགོས་རེད་ཟེར་ན་ཕི་ལ་དམིགས་པ་དེ་ཤོར་འགྲོ་བྱེད་འདུག་པ་ཡིན་ན་སེམས་ནང་ལ་དམ་པོ་བྱས་ནས་འཛིན་དགོས་རེད། སེམས་ནང་ལ་དམ་པོ་བྱས་ནས་འཛིན་པ་ཡིན་ན་མར་གཉིད་སླེབས་དེ་ཅོག་དེ་མེད་པ་ཆགས་འགྲོ་རེད། སྤྲུགས་ལ། ཡིན་ས། འདི་ལ་ད་ལྟ་དེ་ཡང་བྱིང་བ་ནི་འཛིན་སྟངས་ལ་དོན་ཨ་ནི་འཛིན་སྟངས་དེ་ཨ་ནི་དྲན་པ་ལ་ཡག་པོ་ཟིན་དགོས་ལབ་ན་འགྲིག་ཡོད་རེད། འཛིན་སྟངས་ཟེར་བ་དེ་རེད་ད། དཔེར་ན། ངེད་ཀྱིས་ཨེ་འདྲས་བྱས་ན། སངས་རྒྱས་ཀྱི་སྐུ་ཅིག་སྒོམ་བསྡད་འདུག་ན། འཛིན་སྟངས་ཞོག་ཟེར་ན་སངས་རྒྱས་སྐུ་དེ་བཞག་དགོས་རེད། སངས་རྒྱས་སྐུ་དེ་འཛིན་སྟངས་ལབ་རེད། ཨོབ་ཇེཀ་དེ་ལ་འཛིན་སྟངས་ལབ་རེད། དེ་ངའི་སེམས་ཀྱིས་ག་ལེ་ག་ལེ་ཤོར་འགྲོ་འདུག་ན། དེ་སངས་རྒྱས་སྐུ་དེ་ངའི་སེམས་ཀྱིས་ག་ལེ་ག་ལེ་ཤོར་འགྲོ་འདུག་པ་ཡིན་ན། ཨ་ནི་དམ་པོ་བྱས་ནས་འཛིན་དགོས་རེད། དམ་པོ་བྱས་ནས་འཛིན་པ་ཡིན་ན། ཨ་ནི་གཉིད་ཁུག་དེ་ཅོག་དེ་ག་ལེ་ག་ལེ་མེད་པ་ཆགས་འགྲོ་ཅོག་དེ་ཡང་གཟི་བོ་ཡར་སླེབས་ཡོང་རོ། དྲན་པ་དེ་གསལ་བ་བཟོ་བའི་ལབ་ན། འོ་དེ་རེད་དེ་རེད། དེ་རེད་ཨ་ལེ་ཨ་ལེ། དེ་རེད་དེ། འཛིན་སྟངས་ཟེར་བ་དེ་ཡུལ་དེ་ལ་གོ་དགོས་རེད་རོ། ཨོབ་ཇེཀ་དེ་ལ། ཨ་ནི་རྒོད་པ་ནི། རྒོད་པ་ཟེར་དུས་སེམས་ག་ས་ག་ལ་འགྲོ་འགྲོ་མཁན་དེ་རོ། ཨེག་སའིཊ་མེན་ཊི་དེ་རོ། ངེད་ཚོ་དབྱིན་ཇིའི་ནང་ལ་ཨེག་སའིཊ་མེན་ཊི། རྒོད་པ་ནི། མ་ཡེངས་པས་སྤྲུགས་ལ། སེམས་ཡེངས་མ་འདུག་ལབ་མི་དེ་དེ་ངེད་ཚོ་ནམ་རྒྱུན་དེ་ལབ་འདུག་སེམས་ཡེངས་མ་འདུག་སེམས་ཡེངས་མ་འདུག་ལབ་མི་དེ་གཟབ་གཟབ་གྱིས་ལ། བི་ཁེར་ཕུལ་ལབ་འདུག་ངེད་ཚོ་སེམས་ག་ས་ག་ལ་ཌིས་ཊ੍རེག་ཤན་མ་བྱེད་ལབ་རོ། Don't distraction. ག་ས་ག་ལ་འགྲོ་བསྡད་པ་དེ་མ་བྱེད། ཨ་དེ་མ་བྱེད་ན་རྒོད་པ་དེ་བཀག་ཐུབ་རེད་ཟེར་བ། ག་རེ་ཟེར་ན། ཌིས་ཊ੍རེག་ཤན་ཟེར་བ་དེ་ག་རེ་གིས་བཀག་དགོས་རེད་ཟེར་བ་ན། མ་ཡེངས་པ་བྱེད། བི་ཁེར་ཕུལ་བྱས་ན་ཌིས་ཊ੍རེག་ཤན་དེ་མེད་པ་ཆགས་རོ། ཡ་ངེད་ཚོ་དེ། ད་རོ་རོ། རྒོད་པ་ནི། མ་ཡེངས་པས་སྤྲུགས་ཏོ། དེ་ལྟར་གོམས་པ་ན། ད་སྒོམ་རྒྱག་སྟངས་དེ་དེ་འདྲ་བྱེད་རོ། མ་ཡེངས་པ་དང་ཨ་ནི་འཛིན་སྟངས་དམ་པ་གཉིས་གོམས་པ་ན། གནས་ཆ་བྱུང་ན། ད་སེམས་དེ་གནས་ཆ་ཟེར་དུས་པར་ཕི་ལ་སེམས་དེ་བདེ་བ་འདྲ་བོ་ཅིག་པར་ཅིག་བྱུང་བ་ཡིན་ན། སེམས་དེ་བདེ་བའི་གི་ཆ་དེ་བྱུང་ན། བྱིང་བ་དང་ཐག་ཉེ་རུ་སོང་བས། ད་དེ་ཕི་ལ་ཡག་པོ་དེ་འདུག་ན། ད་རུང་ཡང་ཅིག་དེ་ས་གཟབ་གཟབ་བྱེད་དགོས་ར་མ་གཏོགས་གཉིད་སླེབས་གྲབས་བྱེད་འོར་ད་ཟེར། བྱིང་བ་སླེབས་གྲབས་བྱེད་འོར་ད་ཟེར། བྱིང་བ་ལ་གཟབ་གཟབ་བྱེད་དགོས་འོར་ད་ཟེར། སེམས་ཕར་ཅིག་འདྲི་རོ། སེམས་སྒོམ་རྒྱག་བསྡད་པའི་ཁ་ཐུག་ལ་དེ་འདུག་པ་ཡིན་ན། གཉིད་སླེབས་གྲབས་བྱེད་ཀྱི་རེད་ད་ཟེར། གཉིད་ལ་ཉེན་ཁ་ཡོད་རེད་ད་ཟེར། ཨ་ནི་དེ་མ་རེད། ང་ཚོ་མི་ཁ་ཤས་འདི་མ་བྱས་ན། དེ་སྒོམ་དང་འདི་གས་མ་བྱས་ན། ཨེ་འདྲས་བྱས་ནས་སེམས་དེ་ས་ཆ་གཅིག་ལ་ཏག་ཅིག་བསྡད་འདུག་ད་ག་ས་ཝའི་ལབ་དུས་གཞི་ནས་ཨ་ཟེར་ལབ་འདུག་འོ་དེའི་བཟོ་འདྲ། དེ་ནས་ག་ལེ་ག་ལེ་དེ་ནས་ད་ཨ་ནི་ག་ལེ་ག་ལེ་ཉོབ་ཏོ་ཆགས་ནས་གཉིད་འདྲ་བོ་སླེབས་འོང་འགྲོ་གི་རེད། དེའི་སྐབས་ལ་ཡང་དེ་བྱེད་དགོས་ད་ཟེར་བ། བྱིང་བ་དེ་ཐག་ཉེ་རུ་ཉེ་རུ་སླེབས་པ་རེད། བྱིང་བ་ཟེར་བ་དེ་གང་ཡང་དྲན་ཡ་མེད་ཀྱོག་སོ་མི་འདོད། གི་ཁུ་ཅིག་མ་གོ་ཀྱོག་གི་ཁུ་ཅིག་མ་མཐོང་ཀྱོག་དེ་ཐག་ཉེ་རུ་སོང་བས། བྱིང་ཟེར་བ་དེ་ཡར་གཅིག་རེད་བ། བྱིང་བ་ཟེར་བ་དེ་རེད་བ། ངེད་ཚོ་ལག་སི་ཊི་ཟེར་ཡ་གི་མ་རེད། ག་རེ་ཟེར་ན་བྱིང་བ་ཟེར་བ་དེ་རེད་བ། འོ་དེ་ལ་ཟོན་ཟེར་བ་དེ་དེ་རེད། ཟ་ན་རོ་ཟོ་ན་ཟོན་ཟེར་བ་གཟབ་གཟབ་གྱིས་ལབ་རེད་བ། དོགས་ཟོན་གྱིས་ལབ་མི་འདོད། ངེད་ཚོ་རྐུ་མ་དོགས་ཟོན་གྱིས། དོག་ཟོང་གཅིག་ལབ་དང་ཟོང་ཟེར་བ་ད་བི་ཀེ་ཕལ་ལབ་རེད་རོ། ཟོང་བྱས་ནས་གཟར་ཆ་དང་གཟེ་བོ་ཡ་སོགས་གོ་རེད། འཛིན་སྟངས་དམ་དུ་དམ་དུ་གཏོང་རོ། དཔེ་ལ་ཅིག་ཉོབ་ཏོ་འདྲ་བོ་ཅིག་ཆགས་ནས་ག་ལེ་ག་ལེ་གོ་ཡ་ཚོར་ཡ་མེད་ཅོག་འདྲ་བོ་ཆགས་འདུག་ན། སེམས་དེ་ཕར་རིག་པ་དྲང་ཟེར་གྱིས་ནས་བི་ཡུལ་དེ་ཟིན་གོ་རེད་ད་དེ་སྐབས་སུ་རོ། ས་སྐད་ཟོང་ལ་ཟོང་ལ་དེ་ད་བྱིང་བ་དང་ཐག་ཉེ་རུ་ཟོང་ལ་དེ་ང་ཚོ་ཐག་ཉེ་རུ་འགྲོ་སོང་ལ་ཅོག་དེ་ཟོང་ཟོང་སོང་ལ་དེ་ལབ་པ་མ་རེད། མ་རེད་མ་རེད། ཟོང་ཟེར་བ་དེ་གཟབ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 ་གྱིས་ལབ་རེད། Be careful ལབ་རེད། ཐག་ཉེ་རུ་འགྲོ་དུས་ཙམ་པ་ལ་ནི་གཟབ་གཟབ་བྱེད། ཨོ་ཐག་ཉེ་རུ་སོང་བས་དེ་ཡིན་གྱི་ཡ་སྐྱེ་དགོས། ཐག་ཉེ་རུ་སོང་བས་ཟེར་བ་དེ་ཡིན་གྱི་ཡ་སྐྱེ་དགོས། སོང་བས་ཟེར་བ་དེ་རྒྱུ་མཚན་རེད། That's why ལབ་རེད། མ་ད་བྱས་ན་ཐག་ཉེ་རུ་འགྲོ་བའི་རྐྱེན་གྱིས་ལབ་དེ་ཆགས་མ་རེད་ནི། ཨོ་ཐག་ཉེ་རུ་འགྲོ་གི་ཡོད་པ་ཡིན་ཙང་ལབ་རེད། སོང་བས་ཟེར། ཨོ་ཐག་ཉེ་རུ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་བྱིང་བ་ལ་གཟབ་གཟབ་བྱེད་དགོས་རེད། གཞན་སུ་བྱེད་ལ། མ་ད་བྱིང་བ་དང་ཐག་ཉེ་རུ་འགྲོ་གི་ཡོད་ཙང་ལབ་དེ་ནི་ཉེ་རུ་སོང་བས་ལབ་དེ་ཚར་འགྲོ་ར་ནི་དེ་ནས་བྱིང་གསོད་བྱས་ནས་གསལ་ཆ་དང་སྟངས་འཛིན་དམ་དུ་དམ་དུ་བཏང་ལབ་དེ་ཚིག་ཁ་ཁ་ཆགས་འགྲོ་ར། རེད་རེད་རེད། ཨ་ནི་མ་ད་རྒན་ལགས་ཀྱིས་ཟོང་ཟོང་ལབ་དེ་གཟབ་གཟབ་བྱེད་དགོས་ལབ་དེ་གོ་ན་ཡང་ང་ལམ་སང་བསམ་པ་ནང་ལ་ཨོ་ད་ཚིག་ཟོང་དེ་ཡང་གཟབ་གཟབ་བྱས་ལ་འགྲོ་གི་ཡོད་ན་བསམ་ས། དེ་འགྲོ་གི་ད། ཨེ་འདྲ་རེད་ད། ངས་དེ་འདྲ་རྒྱག་ཡིན་ད། གནས་ཆ་ཤུགས་ཆེ་རུ་སླེབས་འོང་དུས། ཨ་ནི། བྱིང་བ་དེ་ཐག་ཉེ་རུ་སོང་བས་དེ་ཡ་ཁྱེད་ཀྱིས་བྱིང་བ་ལ་ཐག་ཉེ་རུ་སླེབས་ཡོང་གི་རེད་ཟེར་རོ། གནས་ཆ་ཞེ་པོ་ཅིག་བསྡད་འདུག་ན་བྱིང་བ་དང་ཐག་ཉེ་རུ་སོང་གི་རེད། དེ་འདྲའི་སོང་བ་ཡིན་ཙང་ཟེར། བས་ཟེར་བ་དེ་དེ་འདྲའི་ཡིན་པ་ཡིན་ཙང་ཟེར། བས་ཟེར་བ་དེ་ཕར་གྱིས། བྱིང་བ་ལ་ཟོང་གྱིས་ལ། བྱིང་བ་ལ་གཟབ་གཟབ་བྱེད་དགོས་ཀྱི་རེད་ད་ཟེར་ལབ། བྱིང་ཟོང་བྱས་ནས་ཟེར་ལབ་འོང་དུས། བྱིང་བ་ལ་གཟབ་གཟབ་བྱས་ནས་ཟེར་ལབ། བྱིང་བ་ལ་གཟབ་གཟབ་བྱས་ནས། བྱིང་བ་སླེབས་ཡོང་བ་ཡིན་ཙང་ཟོང་ཟེར་བ་དེ་དོགས་ཟོང་བྱས་ནས་ཟེར། བྱིང་བ་ལ་བི་ཀེར་ཕུལ་བྱེད་དགོས་རེད་ཟེར་ལབ། ཨ་ལས་ད་ཟོང་དང་ཟོན་དེ་བར་ལ་ང་འཁྲུགས། ཟོང་ལབ་དེ་ངས་ཟོང་བས་ལབ་དེ་དེ་འདྲ་སོང་ཙང་ལ་ཚ་བ་བྱས། ད་བྱིང་ཟོན་ལབ་དེ་ཟོན་ལབ་དེ་ལ་གཟབ་གཟབ་ཟོན་ཟོན་སྐོར་ད་གཟབ་གཟབ་བྱེད་ལབ་དེ་ཆགས་འགྲོ་བ་ར། བྱིང་ཟེར་བ་དེ་ཨོབ་ཇེག་ཊི་ཕར་རྒྱག་རོ། བྱིང་ཟེར་བ་དེ་ཁོ་གཟབ་གཟབ་བྱེད་ས་དེ་གྱིས། ཟོང་ཟེར་བ་དེ་ཝརབ་ལ་རྒྱག་རོ། ཝརབ་ལ་ག་རེ་ཟེར་ན། Be careful of ཟེར་ཡག་དེ་རོ། Laxity ལབ་རེད་རོ། ཟོང་ཟེར་བ་དེ་ཝརབ་ལ་རྒྱག་པ་རེད། ཨ་ནི་དེ་བྱས་ནས་གཟར་ཆ་གཏོང་ཟེར། ཨ་ནི་འཛིན་སྟངས་དམ་དུ་དམ་དུ་གཏོང་ཟེར། གཟར་ཆ་དེ་ཤུགས་ཡར་གཏོང་དགོས་རེད། འཛིན་སྟངས་དེ་དམ་རུ་དམ་རུ་འཛིན་དགོས་རེད། བི་གི་དམིགས་ཡུལ་ཚུད་ས་དེ། གཟར་ཆ་ཞུགས་ན། ཨོ་འགྲིག་སོང་ཆེ་ན་གན། གཟར་ཆ་ཞུགས་ན་ད་གཟར་ཆ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་པ་ཡིན་ན་ཟེར། བི་ལ་གསེར་རྡོག་རྡོག་དེ་ཞེ་པོ་ཅིག་གཟར་ཆ་སླེབས་འདུག་པ་ཡིན་ན། ཡང་དེ་ཡང་ཉེན་ཁ་མེད་པ་མ་རེད་ད་ཟེར། གཟར་ཆ་ཞུགས་ན་འགུགས་པ་དང་ཉེ་བས་ཟེར། ཡང་འགུགས་པ་ཟེར་སླེབས་ཡ་ཉེན་ཁ་ཡོད་རེད་ད་ཟེར། འགུགས་པ་དེ་ཐག་ཉེ་རུ་སླེབས་ཡོད་རེད་ད་ཟེར། སེམས་གཟར་ཆ་ཞེ་པོ་སླེབས་ན་སྒོམ་རྒྱག་མ་ཐུབ་བྱས་ན་འགྲོ། འགུགས་ཟོང་བྱས་ནས་ཟེར་ལབ་མདོག་གཅིག་པ་གཅིག་རྐྱང་རེད་རོ། འགུགས་པ་ལ་གཟབ་གཟབ་བྱས་ནས། གནས་ཆ་བཙར། བཙར་ཟེར་བ་དེ་ང་ཚོ་འཚོལ་དགོས་རེད་ཟེར་ཡ་ཅོ། ང་ཚོ་གནས་ཆ་བཙར། གནས་ཆ་བཙར་དགོས་རེད། གནས་ཆ་འཚོལ་དགོས་རེད། ཅ་ལག་བརླག་ཀྱོག་དང་ཚར་དེ་བཙར་གི་ཡོད་ཟེར་ཡ་ཅོ། འོ་དེ་རེད། བཙར་དགོས་རེད། དེས་ན། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། ད་ཟོང་ད་དེ་ཚོ་རེད་རེད་བ། ག་རེ་ཟེར་ན་གཟར་ཆ་དང་གནས་ཆ་ཟེར་བ་དེ་ཡག་པོ་ཧ་གོ་དགོས་རེད་ཟེར་བ། གནས་ཆ་དང་གཟར་ཆ་དེ་ཚོ་ཡག་པོ་ཧ་མ་གོ་ན། དེས་ན། སྒྲུབ་པ་བརྒྱ་འཁོར་བྱས་ཀྱང་ཟེར། ཁ་ཤས་སྒོམ་རྒྱབ་ཏུ་ཡོད་མདོག་མདོག་བྱེད་ཀྱི་རེད། སྒྲུབ་པ་བརྒྱ་འཁོར་བྱས་ཀྱང་ཟེར། ཁ་ཤས་ཀྱིས་རོ། བྱས་ཀྱང་། སྒྲུབ་རྒྱུ་ཏིང་ངེ་འཛིན་ལ་ཁོང་ཁྲོ་ཞིག་འགུགས་པ་མི་བྱེད་པ། དེ་ལྟ་བུ་མིན་པར། ཨེ་འདྲ་ཆགས་སྲིད་ཀྱི་རེད་ད་ཁྱོད་རང་ཚོ། སྒོམ་རྒྱབ་ཏུ་ཡོད་མདོག་མདོག་བྱེད། སྒོམ་རྒྱག་ཡག་ཁོ་རང་ཧ་ཁྱོན་ནས་མ་གོ་བ་ཨེ་འདྲ་ཡོང་སྲིད་ཀྱི་རེད་ད། དེ་འདྲ་མ་ཆགས་པ་ཅིག་དགོས་ཡོད་རེད་ཁྱོད་རང་ཚོ་རོ། ག་རེ་ཟེར་ན། སྒྲུབ་པ་བརྒྱ་འཁོར་བྱས་ཀྱང་། སྒོམ་བརྒྱ་འཁོར་འདྲ་བོ་བྱེད་ཀྱི་འདུག་ག་རེ་སྒོམ་རྒྱག་ཡག་ཡོད་ལབ་ཡོད། ང་ཚོ་གི་ཁ་སྐད་ནང་ལ་ལབ་ཡོད། ཨ་ནི། སྒྲུབ་རྒྱུ་ཏིང་ངེ་འཛིན་ཟེར། སྒོམ་རྒྱག་ཡག་ཁོ་རང་ག་རེ་ཡིན་པའི། ཁོང་ཁྲོ་ཞིག་འགུགས་པ་མི་བྱེད་པ་ཟེར་བ། ཁ་ཤས་མ་བྱེད་མཁན་དེ་འདྲ་ཡོད་རེད། དེ་ལྟ་བུ་མིན་པར། དེ་འདྲ་མ་ཆགས་པ་ཅིག་དགོས་རེད། སྒོམ་རྒྱག་ཡག་གང་ཡིན་པ་དེ་ཧ་གོ་དགོས་རེད། སྤྱིར་གནས་ཆ་དང་། སྤྱིར་བཏང་གི་གནས་ཆ་དེ་ངེས་པར་དུ་དགོས་རེད། སྒོམ་རྒྱག་པའི་སྐབས་ལ་གཙོ་བོ་གནས་དེ་ད་ནི་དེ་གནས་ཆ་ཟེར་བ་དེ། ཞི་གནས་ཟེར་བ་དེ་ངེས་པར་དུ་དགོས་རེད། དཔེ་ལ་སྒོམ་རྒྱག་ས་དེའི་སྟེང་དུ་དེ་དགོས་རེད། གཙོ་བོ་གཟར་ཆ། དེ་ནས་གནས་ཆའི་གི་སྟེང་ནས་ཨ་ནི་གཟར་ཆ་དེ་ཤུགས་ཆེན་པོ་གཏོང་དགོས་རེད། ཁོ་རང་མཉམ་དུ་འགྲོ་དགོས་རེད། གཟར་ཆ། དེ་ཡང་འཛིན་སྟངས་དམ་པར་བྱེད་པས། འཛིན་སྟངས་དམ་པོ་འཛིན་དགོས་རེད་ཟེར། ང་ཚོ་འཛིན་སྟངས་དམ་པོ་མ་སླེབས་ན་འདི་མེད་པས། བྱིང་བ་ཕྲ་མོ་ཟེར་ཡ་དེ་རེད་ཟེར་ལབ་ཡིན་པ། ང་ཚོ་ དེའི་ལྟེ་བ་གང་ཞིག་ལ་ཨ་ནི་རྒོད་པ་ཕྲ་མོ་དང་བྱིང་བ་ཕྲ་མོ་དེ་ཚོ་སླེབས་ཡོད་རེད་ཟེར་ལབ་ཡིན་པ། དང་པོ་མེད་པ་ཡིན་ན། ཨ་ནི་དང་པོ། འཛིན་སྟངས་དམ་པར་བྱེད་པའི་ཁྱད་ཆོས་གཉིས་ལྡན་གྱི། ཁྱད་ཆོས་གཉིས་དགོས་རེད། ག་རེ་ཟེར་ན་གནས་ཆ་དགོས་རེད། གཙོ་བོ་གསལ་ཆ་དེ་ཤུགས་ཆེན་པོ་དགོས་རེད། ད་དུང་གསལ་ཆ་ཟེར་བ་དེ་ཙམ་མ་ཡིན་པ། གསལ་ཆ་ཙམ་མ་ཡིན་པ་གསལ་ཆ་དེ་ཡང་འཛིན་སྟངས་དམ་པོ་འཛིན་དགོས་རེད་ཟེར་བ། གསལ་ཆ་ཡོད་པ་ཙམ་གྱིས་ཀྱི་རྒོད་པ་ཕྲ་མོ་ཟེར་བ་དེ་ཡོད་རེད་ཟེར་ལབ་སོང་རྒན་སོང་། ཨ་ནི་འཛིན་སྟངས་དམ་པོ་དགོས་རེད་ཟེར་ལབ་སོང་། འཛིན་སྟངས་དམ་པོ་གི་ཁྱད་ཆོས་གཉིས་ལྡན་གྱི་ཏིང་ངེ་འཛིན་ངེས་པར་དུ་གྲུབ་དགོས། སྒོམ་རྒྱབ་དུས་དེ་འདྲ་རྒྱབ་དགོས་རེད་ཟེར་བ། དེ་ཡང་གོང་དུ་གོང་མ་དེ་བ་ལ་ཟེར་བ། ཞིབ་ཟེར་བ་དེ་ཌི་ཊེལ་ལབ་རེད་བ། རྒྱས་ཟེར་བ་དེ་ད་ཌི་ཊེལ་འདྲ་བོ་རེད། ང་ཚོ་རྒྱས་པ་ཞེ་པོ་ཅིག་ཞིབ་ཕྲ་ཞེ་པོ་ཅིག་ཟེར་ཡ་ཅིག་ང་ཚོ་སྐད་ནང་ལོགས་ལ་ཞིབ་ཀྱིས་བཤད་པ་ལྟར་ར། གོང་དེ་ནི་ཞེ་པོ་བཤད་ཚར་ཡིན་པ། དམིགས་གཏད་དྲན་པས་མ་ཤོར་བ་སོང་། ད་དམིགས་གཏད་གསལ་ཏོག་ཏོག་འདྲ་བོ་ཅིག་གཙོ་བོ་དེ་གསལ་ཏོག་ཏོག་བཞག་སོང་། ད་མེད་ད་ཁྱོད་བབས་ས་དེ་ལྷ་སྒོམ་ན་འདྲ་དེ་འདྲའི་སྒོམ་ཏོག་དེ་ཨ་ནི། དྲན་པས་ཀྱིས་ཟིན་དགོས་རེད། དྲན་པས་ཤོར་སོང་ན་སྒོམ་ཆགས་མ་རེད་ཁྱོད་རང་། དྲན་པས་མ་ཤོར་བ་སོང་། དེའི་ཚེ། དྲན་པས་མ་ཤོར་བ་སོང་དེ་བས་ནས་སྐབས་བྱིང་རྒོད་ཕྲ་རགས་གང་བྱུང་གྲབས་བྱེད་ཆོག་ད་བྱིང་བ་དང་རེད། རྒོད་པ་རེད། ཕྲ་མོ་ཡིན་ན་རེད། རགས་པ་ཡིན་ན་རེད། ཡོང་གྲབས་ཡོང་གྲབས་བྱེད་འདུག་ལབ་ཡོད། ང་ཚོ་དེ་དེང་སང་གི་སྐད་འདྲ་བོ་རེད་དོ། དེ་སྐད་དེ་ཨ་ནི་ཡོང་གྲབས་ཡོང་གྲབས་བྱེད་དེ་མ་ཐག་ཨི་མི་ཌི་ཡེཊ་ལི་ཟེར་ཡ་ཐོ། ཤེས་བཞིན་གྱིས་རིག་པར་བྱེད་དེ། ཤེས་བཞིན་ཟེར་བ་དེ་ཨ་ཝེར་ནེ་སི་དེ་ལྟ་དགོས་རེད། དེ་ལྟ་ནས་མཐོང་དགོས་རེད། སོ་སོའི་གཉེན་པོ། ད་སོ་གཉེན་པོ་ཁག་ཁག་ཡོད་རེད་བ། ཨེ་རེད། ག་རེ་ཟེར་ན། གོང་དེ་ནས་མང་པོ་ཤེས་མ་སོང་། བྱིང་བ་བྱུང་སོང་ན་དེ་ནས་ཅིག་ཅིག་ཅིག་སྒོམ་དགོས་རེད། ད་མ་བྱུང་ན་དེ་ནས་ད་དེ་ནས་ཁྱོན་ནས་ཡོང་མི་འདུག་ད་སྡོམ་པ་དེ་ཚོ་ཆོས་རྒྱབ་ཟེར་བས་སོང་། དེ་ནས་ཡོང་མི་འདུག་ན་མཚམས་བཞག་བཞག་ཟེར་ཡ་སོང་ན་མང་པོ་ཤེས་སོང་། གོང་དེ་ནས་འོ་དེ་འདྲའི་ཀྱི་གཉེན་པོ་དེ་ཚོ་རེད་རེད་བ། འཕྲལ་དུ་བསྟེན་ནས་འགོག་ཟེར་བ། འཕྲལ་ཟེར་བ་དེ་གཅིག་པ་གཅིག་རྐྱང་རེད། ཨི་མི་ཌི་ཡེཊ་ལི་ཟེར་ཡ་དེ་རེད། དེ་མ་ཐག་ཟེར་ཡ་དེ་རེད། བསྟེན་ནས་འགོག་བཀག་དགོས་རེད། བྱིང་རྒོད། བྱིང་རྒོད་ཁྱུག་པ་ན། ཁྱུག་ཟེར་བ་དེ་བཀག་ཐུབ་པ་ཟེར་ལབ་རོ། ཀུཌ་སི་ཊོབ་ཟེར་ཡ་འདྲ་བོ་ཅིག་རེད་རོ། བྱིང་རྒོད་ཁྱུག་པ་ན། གཉེན་པོ་རྩོལ་བ་མི་བྱེད་པར། ད་གཉེན་པོ་བསྟེན་ཡ་ཡོད་མ་རེད་ཟེར་ལབ་ཡིན་པ། ད་དེ་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ཉེས་པ་ལྔ་པོ་འདུ་བྱེད་བརྒྱད་ནང་ནས་མཐའ་མ་དེ་རེད་ད། འདུ་བྱེད་བརྒྱད་ནང་ནས་མཐའ་མ་དེ་རོ། ག་རེ་ཟེར་ན་སེམས་ཏག་ཏག་བསྡད་འདུག་ན་དེ་ལ་བརྟག་དཔྱད་བྱེད་ཡ་ཡོད་མ་རེད་ཟེར་ལབ་ཡིན་པ། འོ་དེ་དེ་བརྟག་དཔྱད་བྱེད་པ་ཡིན་ན་ཉེས་པ་རེད་ཟེར་ལབ་ཡིན་པ་ང་ཚོ། འོ་དེ་རེད། བྱིང་རྒོད་ཁྱུག་པ་ན། བྱིང་རྒོད་མེད་པའི་གི་སྐབས་སུ་གཉེན་པོ་རྩོལ་བ་མི་བྱེད་པར། ད་ཨེན་ཊི་ཌོ་ཊི་བསྟེན་ཡ་ཡོད་མ་རེད། ཨ་ཝེར་ནེ་སི་བྱེད་དགོས་ཡ་ཡོད་མ་རེད། བཞག་དགོས་རེད། དམིགས་པ་ལ་རྩེ་གཅིག་ཏུ་གནས་ཤིང་། དམིགས་པ་ལ་རྩེ་གཅིག་ཏུ་བསྡད་དགོས་རེད། ད་ཏག་ཏག་བསྡད་བསྡད་པའི་སྐབས་སུ་ཡང་ཡིན་ན་མ་ན་ས་བྱེད་རྒྱུ་ཡོད་མ་རེད། ཤིན་ཏུ་གསལ་བ་གསལ་ཆའི་ངང་བརྟན་དུ་སྐྱོང་དགོས་ཟེར་བ། ཤིན་ཏུ་གསལ་བ་ཟེར་དུས་ཝེ་རི་ཟེར་ཡ་ཅིག་རེད་བ། ཤིན་ཏུ་ཟེར་བ་དེ་ང་ཚོ་གི་དབྱིན་ཇི་སྐད་ནང་ལོགས་བྱས་པ་ཡིན་ན། དེ་ཨེ་ཇེག་ཊིབ་ཟེར་མ་རེད། ཨེཌ་ཝརབ་ཟེར་ཡ་དེ་འདྲས་ཅིག་གཏོང་ཡོད་ར། ཝེ་རི་ཟེར་ཡ་ཅིག་གཏོང་ཡོད་ར། ཤུགས་ཆེ་རུ་ཅིག་གཏོང་ཡོད་ར། ཤིན་ཏུ་གསལ་བ་ཟེར་ཞེ་པོ་ཅིག་གསལ་བོ་ལབ་བ། གསལ་ཆའི་གི་ངང་ཟེར། འདི་བྱིང་རྒོད་ཆོད་པ་ན་གཉེན་པོའི་རྩོལ་བ། རྩོལ་བ་ལས་འདི་ག་རེ་སོང་ར་གི་ན་བཙལ་བ་ལས་འདི་འཚོལ་བ་འདི། རྩོལ་བ་ཟེར་དུས་དེ་རེད་བ། གཉེན་པོ་གི་ད་ལྟ་དེ་ང་ཚོ་དེ་བྱེད་ཡ་ཡོད་རེད། མེག་ཨེ་ཕོར་ཊི་ཟེར་ཡ་བྱེད་ཡ་ཡོད་མ་རེད་ཟེར་ལབ་རེད། དཀའ་ལས་རྒྱག་ཡ་ཡོད་མ་རེད། རྩོལ་ཟེར་བ་དེ་དེ་རེད་བ། དཀའ་ལས་རྒྱག་དཀའ་ལས་རྒྱག་ཨ་ལེ། འདི་དང་། བའོ་བཙལ་ལ་བཙལ་ལ་འདི་ལོགས་ཀ་ལོགས་ཀ་རེད་བ། ལོགས་ཀ་རེད། རྦད་དེ་ལོགས་ཀ་རེད། རྩོལ་ཟེར་བ་དེ་ང་ཚོ་དེ་རེད་རེད་བ། དཀའ་ལས་རྒྱག་པ་རེད། བརྩོན་འགྲུས་ཟེར་བ་དེ་དོག་དོག་གཅིག་པ་གཅིག་པ་གཅིག་པ་སླེབས་རེད། བའོ་ར་ཙ་བཏགས་རྩ་ན་རོ་རྩོ་ན་རྩོལ་འ་ག་ར་བཏགས་འགྲ་ཞབས་ཀྱུ་འགྲུ་ན་འགྲུས། བརྩོན་འགྲུས་ཟེར་བ་དེ་དང་རྩོལ་བ་ཟེར་བ་དེ་ཚོ་འདྲ་བོ་འདྲ་བོ་རེད། ཨ་ནི་ནི། ཁྱད་པར་ཞེ་པོ་འགྲོ་གི་མ་རེད་དེ་ཚོ། དཀའ་ལས་རྒྱག་ཡ་ཡོད་མ་རེད། ད་གོང་ད་སེམས་ཏག་ཏག་བསྡད་བསྡད་པའི་སྐབས་ལ་དཀའ་ལས་མ་རྒྱབ། དེ་ནས་ཡང་དེ་ལ་སྐྱེ་བྱེད་ནི་མ་བྱེད། ཨ་ལེ་དགེ་ལགས་དགེ་ལགས་གོང་ད་ཨ་ད་རྩོལ་བའི་ག་རེ་ད་ད། རྩོལ་བ་མི་བྱེད་པར། རྩོལ་བ་དང་། བརྩོན་འགྲུས། བརྩོན་འགྲུས་གཅིག་པ་རེད་གསུངས་རོ། རེད། ཨ་ནི་ལགས་སོ་ལགས་སོ། ད་དེ་ཏོག་ཙམ་ཙམ་ཁྱད་པར་ཏོག་ཙམ་ཙམ་འདི་འགྲོ་གི་རེད་རོ། བརྩོན་འགྲུས་དགེ་ལ་རྩོལ་བའོ་ཟེར་ལབ་རེད། བརྩོན་འགྲུས་ཟེར་བ་དེ་དགེ་བ་ཡིན་དགོས་རེད་ཟེར་ལབ་དང་མཚམས་མཚམས་ལ། རྩོལ་བ་ཟེར་བ་དེ་ལ་དགེ་བ་ཡིན་དགོས་ཡ་ཡོད་མ་རེད་ཟེར། ཏོག་ཙམ་ཏོག་ཙམ་ཁྱད་པར་མཚམས་མཚམས་ཏོག་ཙམ་ཁྱད་རེད། ད་ད་ལྟ་གོ་དོན་འདྲ་བོ་འདྲ་བོ་རྒྱབ་བྱས་ན་འགྲིག་ཡོད་རེད། ད་ལྟ་ཁྱད་པར་ཟེར་གྱི་འགྲོ་གི་མ་རེད། མང་ཆེ་ཤོས་ཀྱིས་གཅིག་པ་རེད། ཡང་མཚན་ཉིད་དཔེ་བཤད་ནང་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཕྱེ་གི་རེད་རོ། རྩོལ་བ་ཟེར་དུས་དཀའ་ལས་རྒྱབ་ཕྱོགས་གང་ག་ལ་རྩོལ་བ་ཟེར་ལབ། བརྩོན་འགྲུས་ཟེར་བ་དེ་དགེ་བ་ཡིན་དགོས་རེད་ཟེར་ལབ། སྡིག་པ་ལ་ཡང་ཀྱི་རྩོལ་བ་བྱེད་བསྡད་མཁན་ཡོད་རོ། དཀའ་ལས་རྒྱབ་བསྡད་མཁན་ཡོད་རོ། སྡིག་པ་བྱེད་ཡ་ཆེད་དུ། དགེ་ལགས་འདི་རྩོལ་མེད་ཀྱི་ངེས་འབྱུང་ལབ་ནས་ཡོད་རེད། དེ་འདྲ་ཚིག་ཡོད་རེད། དེར་ད་རོ་རེད། རེད་རེད་རེད། རྩོལ་མེད་ཀྱི་ངེས་འབྱུང་ཟེར་དཀའ་ལས་རྒྱག་མ་དགོས་པ་ངེས་འབྱུང་གི་བསམ་པ་ཟེར་བ་དེ་དེ་རོ། རྩོལ་མེད་ཀྱི་ངེས་འབྱུང་ཟེར་བ་དེ། ངེས་འབྱུང་གི་བསམ་པ་ཟེར་བ་དེ་རྩོལ་མེད་ཀྱི་ངེས་འབྱུང་ལབ་རོ། ཨ་ནི་ནི། ལགས་ཚ་ན་རོ་ཆོད་དང་ཆོད་ལབ་ན་གང་རེད། བྱིང་རྒོད་ཆོད་པ་ན་ལབ་དོ། འཁྱོག་ཟེར་དུས་བཀག་ཐུབ་པ་ཟེར་ལབ་པ་རེད། བྱིང་བ་དང་རྒོད་པ་བཀག་ཚར་བ་ན་ཟེར་ལབ་པ་རེད། བཀག་ཚར་བ་ན། Stopped། ཨ་ལ་ལ་སོ། བཀག་ཚར་བ་ན་ཟེར་འཁྱོག་ཟེར་བ་དེ་དེ་རེད། ཨ་ནི་ཤིན་ཏུ་གཟར་བ་ངར་དེ་རེད་དོ། ཤིན་ཏུ་གཟར་བ་གཟར་ཆེན་ངར་ལྡན་དུ་སྐྱོང་དགོས་ཟེར། གཟར་བའི་གི་ཆ་དེ་ངར་དགོས་རེད་ཟེར་བ། ད་ག་ས་གཟར་བ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་ཟེར། གཟར་བ་ཟེར་བ་དེ་ང་ཚོ་དེ་ཡིན་པ། རྒོད་པ་ཕྲ་མོ་དེ་ལ་གཟར་ཆ་ཡོད་རེད་ཟེར་ལབ་སོང་། རྒོད་པ་ཕྲ་མོ་གནས་སྐབས་སུ་གཟར་ཆ་ཡོད་རེད། གཟར་ཆེན་ངར་ཡོད་མ་རེད་ཟེར་ལབ་སོང་། ཨོ་གཟར་ཆེན་གྱི་ངར་དུ་བསྟན་པའི་སྒོ་ནས་སྐྱོང་དགོས་རེད། ད་གོམ་ཏག་ཏག་འགྲོ་དུ་ཡོད་རེད་ཟེར་ལབ་རོ། ད་གོམ་ཏག་ཏག་འགྲོ་དུ་ཡོད་རེད་ཟེར་ལབ། ད་འདི་ཕྱག་རྒྱ་ཟེར་བ་འདི་དཔེ་ཆ་དེ་མང་པོ་ཅིག་སླེབས་འདུག་ད་ད་དེ་ཁོ་ཁག་སུ་འདུག་ཕྱག་རྒྱ་ལྟར་ན་ཟེར། ཕྱག་རྒྱ་ལྟར་ན་ཟེར་འདི་དཔེ་ཆ་དེའི་ནང་ལ། ཕྱག་རྒྱ་ཟེར་བ་འདི་དཔེ་ཆ་དེའི་ནང་ལ་ག་རེ་ཟེར་ན། དམིགས་པ་དང་། དམིགས་པ་འཛིན་པའི་སེམས་གཉིས་ཀ་གཅིག་གིས་ཞེན་ནས། ད་དམིགས་པ་ཟེར་བ་དེ་ཨོབ་ཇེཀ་དེ་རེད་ལ་ཡིན་པ། དམིགས་པ་འཛིན་པའི་སེམས་ཟེར་བ་དེ་སབ་ཇེཀ་དང་ཨོབ་ཇེཀ་ལབ་རོ། ང་ཚོ་དབྱིན་ཇི་གི་ནང་ལོགས་བྱས་པ་ཡིན་ན་སབ་ཇེཀ་ཨོབ་ཇེཀ། འཛིན་མཁན་གྱི་ཤེས་པ་དེ་དང་འཛིན་ཡག་གི་ཡུལ་དེ་གཉིས་ལབ་པ་རེད། དཔེར་ན་ང་འདྲ་བོ་སྒོམ་བརྒྱབ་བསྡད་ན། ལྷ་སྐུ་གཅིག་སྒོམ་བརྒྱབ་བསྡད་པ་ཡིན་ན། སྒོམ་རྒྱག་མཁན་ངའི་ཤེས་པ་དེ་ལ་ཨ་ནི་འཛིན་མཁན་ལབ་རོ། འཛིན་པའི་གི་སེམས་ཟེར་ལབ་རེད། ཕར་ཕྱོགས་འཛིན་ཡག་དེ་ལ་ཨ་ནི་དམིགས་པ་ཟེར་ལབ་རེད་རོ། དམིགས་པ། རོ། དེ་བཞིན་ལ་དམིགས་པ་དང་འཛིན་སྟངས་གཉིས་གཅིག་པ་རེད། དམིགས་པ་དང་འཛིན་སྟངས་གཉིས་དེ། ཏོག་ཙམ་མཚམས་རེ་མཚམས་རེ་ད་མཚན་ཉིད་དཔེ་ཆ་ཌི་ཊེལ་འགྲོ་བ་ཡིན་ན་མཚམས་རེ་མ་འདྲ་བ་ཏོག་ཙམ་ཡོང་། ད་ད་ལྟ་གཅིག་པ་བཞག་བཞག་ན་འགྲིག་རེད། ཨོབ་ཇེཀ་དེ་ལ་བཞག་ན་འགྲིག་རོ། དེ་བཞག་ན་འགྲིག་རོ། ད་ལྟ་དེའི་ཌི་ཊེལ་དེ་མི་དགོས་པ་བྱས། མཚམས་རེ་དཔེ་ཆའི་ནང་ལ་ཏོག་ཙམ་ཏོག་ཙམ་སླེབས་རེད། ཡིན་ན་ཡང་དེ་ཚོ་ག་ལ་མི་དགོས་པ་བྱས། གཅིག་པ་ཡིན་ལབ་ཤོག་དམིགས་པ་ཟེར་གི་དེ་ལ། དམིགས་པ་ཟེར་གི་དེ་ལ་རྩེ་གཅིག་ཏུ་བསམ་བློ་བཏང་དུས་དེ་ལ་ལབ་དགོས་རེད། གཏོང་ས། བསམ་བློ་གཏོང་ས་དེ་ལ་དམིགས་པ་ལབ། བསམ་བློ་གཏོང་ས། ཡིད་ཀྱི་འཛིན་སྟངས་ལ། ཉེ་རིང་ལ་གནས་ཆ་བསྟན་ལབ་ན་འགྲིག་གི་རེད། ག་ས་དང་པོ་གྲོགས་ཁ་ཅིག་ལབ། ཨ་ལེ། གནས་ཉེ་རིང་ལ་གནས་ཆ་སྟོན་པ་ལབ་ན་ཨ་ནི་ས་ཆ་དེ་ལ་དམིགས་པ་སྟོན་ནི། ཨ་ནི་བསམ། ག་རེ་གནས། མ་རེད། གནས་ཉེ་རིང་ལ་ནི་དམིགས་པ་སྟོན་ནི་ལབ་ན་འགྲིག་ཡོད་རེད། ད་ལྟ་དམིགས་པའི་འཛིན་པའི་གནས་སེམས་ནི། གནས་ས། ཡུལ་དེ་ལ་གནས་ནས་ཨ་ནི་དམིགས་པ་ས་ཆ་སྟོན་པ་དེ་ལབ་ན་འགྲིག་ཡོད་རོ། དེ་འགྲིག་རོ། ཕ་གི་ལ་གནས་ཀྱི་རོ། སྒོམ་རྒྱག་ས་དེ་ལ་ཕ་གི་ལ་བཞག་བྱས་དེའི་སྟེང་ནས་ས་ཆ་སྟོན་པ་ཟེར་ལབ་ན་འགྲིག་རོ། གསལ་པོ་སོང་། ཨ་ནི་ག་རེ་ཟེར་བས་དེ། ཨ་ལས་དགེ་བཤེས་ལགས། ངེད་ཀྱི་འཛིན་སྟངས་ལ་ར་ཁ་སང་ཉོན་ནས་ཨེ་འདྲ་རོ་ཅིག་ང་རང་བསམ་བློ་འཁོར་དེ་ཤག་ད་དམིགས་པ་ལ་བསམ་བློ་བཏང་སྟངས་འདྲ་ཅིག་རེད། འོ་འདི་གི་འདྲ་ཅིག་བསམ་བློ་འཁོར་དེ་ཤག་འོ་འཛིན་སྟངས་ལ་ར། དེ་ཏོག་ཙམ་འཁྲུག་ཡག་ཡོད་རེད་རོ། དེ་ཏོག་ཙམ་ཡོད་རེད། བསམ་བློ་གཏོང་སྟངས་ཡག་པོ་མི་འདུག་ད་ཟེར་ཡག་ལ་འོང་དུས་ཁྱོད་རང་ལ་ཡ་དེ་ལ་གོ་རང་གོ་རེད། ད་ལྟ་དེ་བསམ་བློ་གཏོང་སྟངས་ཟེར་བ་དེ་ལ་ཕར་ཡུལ་གྱི་ཆ་ལ་སྐྱེ་གོ་རེད། ཚུར་ཡུལ་ཅན་ཆ་ལ་སྐྱེ་གོ་རེད། མཚམས་རེ་དེ་གོ་འོང་རེད། ཁྱོད་རང་ལབ་ཡག་དེ། དེ་བསམ་བློ་གཏོང་སྟངས་ཡག་པོ་མི་འདུག་ད་ཁོ་སྐད་ཆ་དེ་འདྲའི་ལབ་དུས་སྐད་ཆ་ལབ་སྟངས་དེ་ཡག་པོ་མི་འདུག་ད་ཅིག་ཟེར་ལབ་ཡག་ཡོད་རེད། དེ་ལབ་འོང་དུས་ཁོ་བསམ་བློ་གཏོང་སྟངས་ཟེར་བ་དེ་སླེབས་རེད། དེ་ལས། མ་རེད། ད་ལྟ་འཛིན་སྟངས་ལ་ར། ངས་དམིགས་པ་དེ་ལ། ད་དམིགས་པ་དེ་ལ་ང་ཚོ་འདི་བྱེད་དགོས་ར། ད་དེ་ག་རེ། ཕོ་ཀ་སི། སེམས་འདི་ཕོ་ཀ་སི་བྱེད་དགོས་ར། ཕོ་ཀ་སི་བྱེད་སྟངས་འདྲ་ཅིག་ལ་ངེད་ཀྱི་འཛིན་སྟངས་འདི་ངས་གོ་དེ་ཤག་ཁ་སང་ནས། དེ་མཚམས་རེ་དེ་གོ་རེད། དེ་གོ་རེད། ད་ཡིན་ན་ཡང་འཛིན་སྟངས་ཟེར་བ་དེ། ཨོབ་ཇེཀ་དང་ནང་གི་གཉིས་སླེབས་པ་རེད། འཛིན་སྟངས་ཟེར་བའི་ཚིག་དེ་ལ། འཛིན་སྟངས་ཟེར་བ་དེ། ཨ་ནི་ཡུལ་ལ་སྦྱར་འོང་དུས་ནང་གང་འགྲོ་གི་ཡོད་རེད་ད་ལྟ། ལགས་སོ། ད་ལྟ་དེའི་དཔེ་ཆ་ནང་ལོགས་ལ་འཛིན་སྟངས་དེ་ལ་དམིགས་པ་རེད་ར། དམིགས་པ་ཟེར་བ་དེ་གོ་གི་རེད། ཡུལ་ལ་གོ་གི་རེད། དེ་ནང་ལ་གོ་གི་ཡོད་རེད། འཛིན་པའི་སེམས། འོ་མཚམས་རེ་མཚམས་རེ་འོག་ལ་བེད་སྤྱོད་རྒྱག་གི་རེད། དེ་ག་རེ་ལབ་འོང་ན་གཟབ་གཟབ་སླེབས་རེད། ད་ནང་བེད་དེ་ཁྱོད་རང་ལབ་པ་ནང་བཞིན་འོག་ལ་སླེབས་རེད་མཚམས་མཚམས་ལ། ལགས་སོ། དགེ་བཤེས་ལགས། ད་ལྟ་འཛིན་སྟངས་དམ་པོ་དང་འཛིན་སྟངས་ལྷོད་ལྷོད་དེ་དུས་ཨ་ནི་འོབ་ཆགས་ཡོད་རེད། འོ་ད་རང་རེད། འཛིན་སྟངས་དམ་པོ་དང་འཛིན་སྟངས་ལྷོད་ལྷོད་ལབ་ཡོང་དུས་འོབ་ཏག་ཏག་སླེབས་ཡོད་རེད། ད་ནི་དེ་འགྲོ་མེད་ལ་ཡ་ད་རང་རེད། ད་རང་རེད། གཉིས་ཀ་སླེབས་རེད་དེ། ང་ལས། ཚིག་གཅིག་གི་སྟེང་ནས་གཉིས་ཀ་སླེབས་རེད། རེད། གཉིས་ཀ་རེད། དེ་ཅོ་བོད་པའི་གི་ཚིག་དཔེ་མང་པོ་ཡོད་རེད་རོ། ཡ་ང་ཚོ་དེ་དཔེ་མང་པོ་ཡོད་རེད། ད་ང་འོབ་རེད། དེ་ཅོ་ནང་རེད། དེ་ཅོ་དཔེ་མང་པོ་ཡོད་རེད་བོད་པའི་སྐད་ནང་ལོགས་ལ། ད་ད་ན་དཔེ་མཚོན། དམིགས་པ་འཛིན་པའི་སེམས་གཉིས་ཀ་ལ་འདི། དམིགས་པ། ཡ་ཅོ་དེ་དེ་རེད་འདུག་དམིགས་པ་དང་ཟེར་གཅིག་རེད། དམིགས་པ་དང་ཟེར་ལབ་འོང་དུས། ཨོབ་ཇེཀ་དེ་ལབ་ཡོད་རེད། དམིགས་པ་འཛིན་པའི་སེམས་ཟེར་ལབ་ཡོང་དུས། ཨ་ནི་སབ་ཇེཀ་ཤེས་པ་ཁོ་རང་ལ་ལབ་ཡོད་རེད། གཅིག་ཡ་དེ་ལ། གཉིས་དེ་གཉིས་དེ་རེད། དམིགས་པ་དང་ཨ་ནི་ དམིགས་པ་འཛིན་པའི་གི་སེམས་ཟེར་ན་གཉིས་དེ་གཉིས་རེད། ཨ་ལ། དམིགས་པ་བྱས་ཨ་ནི་དམིགས་པ་ལ་ལྟ་མཁན་གྱི་སེམས་དེ། ཨོ་དེ་དེ་དེ། ཨ་ལ་ལགས་སོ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 ། གཉིས་ཀ་གཅིག་གིས་བཞེད་ནས་ཟེར། ད་ཁ་ཤས་ཟེར་དུས། གཅིག་པ་གཅིག་རྐྱང་ལ་བཞག་འདུག་ཟེར་ཁ་ཤས་ཀྱིས། ཕྱག་རྒྱ་ཟེར་བ་དེ་དཔེ་ཆ་དེའི་ནང་ལ་གཅིག་པ་གཅིག་རྐྱང་བཞག་འདུག་ད་ག་འདྲ་རེད་ཟེར་ན་དེ་རེད། ད་ལྟ་སྒོམ་རྒྱག་ཐོག་ད་ག་འདྲ་ཤེས་སོང་ཟེར་ན་ཕར་ཕྱོགས་དེ་བ་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་བོ་ཅིག་བཞག་ནས་སྒོམ་བརྒྱབ་སོང་། དམིགས་པ་དང་དམིགས་པ་འཛིན་པའི་སེམས་གཉིས་དེ་ཁ་ཁ་འདུག་བ། ཁ་ཁ་འདུག་འདུག་སེམས་ངའི་རྒྱུད་ལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་དེ་ཕར་ཕྱོགས་ལ་ཡོད་རེད། དེ་ཁ་ཁ་འདུག་དེ་གཉིས་དེ་དམིགས་པ་དང་དམིགས་པ་འཛིན་པའི་སེམས་གཉིས་རྦད་དེ་ཁ་ཁ་འདུག་ད་ལྟ། ཕྱག་རྒྱ་ཟེར་བ་དེའི་ནང་ལ་གཅིག་པ་གཅིག་རྐྱང་བཤད་འདུག་ཟེར། གཅིག་པ་གཅིག་རྐྱང་ག་འདྲ་བཤད་འདུག་ཟེར་ན། སེམས་རང་གི་སྟེང་དུ་སྒོམ་རྒྱག་ཡ་ཅིག་ཡོད་རེད། ད་ལྟ་ང་ཚོ་སེམས་འཚོལ་ཟེར་བ་རྙིང་མ་པའི་གི་སྒོམ་རྒྱག་དུས་སེམས་འཚོལ་ཟེར་བ་སེམས་རང་སྒོམ་རྒྱག་ཡ་དང་དེ་ཚིག་མ་རེད། ད་ལྟ་དེ་རེད་རང་ང་ཚོ། དྲན་པ་ཉེར་བཞག་ནང་ལ་ལུས་དྲན་པ་ཉེར་བཞག་ཨ་ནི་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཟེར་ཡོད་རེད། སེམས་ཁོ་རང་རང་ལ་ལྟ་ཡ་རང་རེད། སྒོམ་རྒྱག་མཁན་ཟེར་ན་ཁོ་རང་རེད། སྒོམ་རྒྱག་ཡ་ཟེར་ན་ཁོ་རང་རང་རེད། སེམས་ཁོ་རང་རང་སེམས་གང་བ་འགྲོ་གི་འདུག་ལྟ་བསྡད་པ་ཡིན་ན། ཨོབ་ཇེཀ་ཊི་ཁོ་རང་རེད། སབ་ཇེཀ་ཊི་ཁོ་རང་རེད། རེད་བ། ང་ཚོ་སེམས་ཁོ་རང་རང་ལ་བརྟག་དཔྱད་བྱེད་བསྡད་པ་ཡིན་ན་ཁྱོད་རང་སེམས་སྟེང་ནས་སྒོམ་རྒྱག་ན་ཁྱོད་རང་སེམས་དེ་ག་པར་འགྲོ་གི་འདུག་ལྟ་བསྡད་ན། ད་ཕ་གི་ལ་འགྲོ་སོང་ན་ཡང་དེ་ལ་འགྲོ་སོང་ན་དེ་ལ་དེ་སོང་། སེམས་ཁོ་རང་རང་སྐྲངས་བསྡད་པ་ཡིན་ན་སྒོམ་རྒྱག་ས་སེམས་རེད། སྒོམ་རྒྱག་མཁན་སེམས་རེད། ཨེ་རེད། སེམས་དེ་ག་རེ་བྱེད་འདུག་རང་ལྟ་བསྡད་པ་ཡིན་ན་འོ་དེ་ལབ་པ་རེད། གཉིས་ཀ་གཅིག་བྱས་ནས་གཅིག་པ་གཅིག་རྐྱང་བྱས་ན་དཔེར་ན་ཟེར་དཔེ་ག་འདྲ་བཞག་ཚུལ་ན། རྫི་བོ་ཟེར་རྫི་བོ་ཟེར་དུས་དེ་རོ། ཤ་པར་ལ་མ་རེད། ལུག་གི་རྫི་བོ་ར་ཡི་རྫི་བོ་ཟེར་བ་དེ་ལ་ལུག་རྫི་དང་ར་རྫི་ཟེར་ལབ་རོ། རྫི་བོ། ར་ལུག་ར་ལུག་ར་དང་ལུག་རོ། རི་ལ་ཤོར་བ་དང་རི་ལ་ཤོར་འགྲོ་བ་རོ། ད་ཁ་ཤས་ཤོར་འགྲོ་གི་ཡོད་ར། ཁོ་རང་གིས་བཀག་མ་ཐུབ་པ་བྱས་ནས་ཁོ་རང་གིས་ཀོན་ཊོལ་བྱེད་མ་ཐུབ་ག་ས་ག་ལ་ཤོར་འགྲོ་གི་རོ། མི་ཤོར་བ་གཉིས་ཀ་ལ་བརྟག་པ་བཞིན་དུ་ཟེར་རོ། ཤོར་འགྲོ་མཁན་དེ་ལ་བརྟག་དཔྱད་བྱེད་དགོས་རེད། མི་ཤོར་མཁན་དེ་ལ་བརྟག་དཔྱད་བྱེད་དགོས་རེད། གཉིས་ཀ་ལ་བརྟག་དཔྱད་བྱེད་དགོས་རོ། དེ་ནང་བཞིན། འདི་དཔེ་དེ་ཏག་ཏག་ཅིག་འགྲོ་ཡོད་ན་མེད་ན་གང་ཞིག་རྣམ་རྟོག་སྐྱེས་པ་དང་དེའི་ངོ་བོར་བརྟགས་ནས། རང་ཞིར་བཏང་ནས་སྐྱུག་པ་དང་ཟེར་རེད་རེད་བ། ད་རྣམ་རྟོག་ཟེར་བ་དེ་དེ་རེད་རེད་བ། རྣམ་རྟོག་ཟེར་བ་དེ་སེམས་དེ་རེད་བ། སེམས་དེ་ནས་ལ་འགྲོ་འགྲོ་ང་ཚོ་སེམས་ག་ས་ག་ལ་འགྲོ་འགྲོ་བ་དེ་རྣམ་རྟོག་ཟེར་ལབ་རོ། ང་ཚོ་སེམས་ད་ལྟ་ཀྱི་ལས་ཀ་ལས་ས་འགྲོ་འགྲོ། ད་ལྟ་ཤོ་པིང་བྱེད་ས་འགྲོ་འགྲོ། ད་ལྟ་ཁ་ལག་བཟོ་ས་འགྲོ། ག་ས་ག་ལ་དེ་རྣམ་རྟོག་ལབ་རོ། ག་ས་ག་ལ་འཇོག་འགྲོ་མཁན་དེ་ལ་སེམས་རྣམ་རྟོག་ལབ། རྣམ་རྟོག་སྐྱེས་པ་ཟེར་ལབ་ན་རྣམ་རྟོག་སྐྱེས་དུས་ག་རེ་ཟེར། སྒོམ་རེ་བརྒྱབ་བསྡད་པ་ཡིན་ན། ཧོབ་ཀ་ལ་ཤོ་པིང་བྱེད་ས་སླེབས་འདུག་ན་དེ་རྣམ་རྟོག་རེད། རྣམ་རྟོག་སྐྱེས་རེད་དེ་དུས། རྣམ་རྟོག་ཟེར་བ་དེ་སེམས་ག་ས་ག་ལ་ཅིག་འགྲོ་འགྲོ་གི། སྐྱེས་པ་ན་དེའི་ངོ་བོར་བརྟགས་ནས། ད་ངོ་བོ་བརྟག་དགོས་རེད། ག་བ་ལ་འགྲོ་སེམས་དེ། ག་རེ་རེད་འདུག་དེ་སེམས་དེ་ཤོ་པིང་བྱེད་དུ་འགྲོ་མཁན་གྱི་སེམས་དེ་ག་རེ་རེད་འདུག་ཁོ་ག་རེ་བྱེད་དུ་འགྲོ་སོང་བི་ལ། ཁོ་རང་རྣམ་རྟོག་ཁོ་རང་ལ་བརྟག་དཔྱད་བྱེད་དགོས་རེད་ཟེར་ལ། རྣམ་རྟོག་ཁོ་རང་རང་ལ་ད་ཤེས་པ་རང་ལ་བརྟག་དཔྱད་བྱེད་འདུག་ཁོ་རང་གི་ཤེས་པ་རང་ལ་སྒོམ་རྒྱག་འདུག་འོ་དེ། བཏང་ནས་རང་ཞིར་ཟེར་དུས། ད་རང་ལ་ཁོ་རང་རང་ལ་ཕར་མེད་པ་བཟོ་དགོས་རེད། དཔེར་ན་ཨེ་འདྲ་ཅིག་རེད་རོ། ད་ང་སྒོམ་ཅིག་བརྒྱབ་བསྡད་པ་ཡིན་ན་ངའི་སེམས་དེ་ཕྱི་ལོགས་ཇ་ཁང་ནང་ཅིག་འགྲོ་སོང་བ་ཡིན་ན། ཨོ་ག་རེ་བྱས་ནས་ཁོ་ཇ་ཁང་ནང་འགྲོ་སོང་། ཁོ་ཚུར་དེ་ད་ཇ་ཁང་ནང་མ་འགྲོ་བ་བྱས་ནས་ཚུར་དེ་ནང་ལ་བཀག་དགོས་འདུག་བསམ་པ་ཡིན་ན། བཀག་ཐུབ་པ་ཡིན་ན་རང་ཞིར་སོང་རེད། ཤོར་འགྲོ་མཁན་དེ་མེད་པ་ཆགས་རོགས། ཁོ་ད་ག་རང་མེད་པ་ཆགས་སོང་རོགས། ཁོ་ཤོར་མཁན་སེམས་ཁོ་རང་རེད། བཀག་ཡོང་དུས་སེམས་ཁོ་རང་ད་ག་རང་མེད་པ་ཆགས་ནས་རང་ཞི་ཟེར་དུས་ཁོ་རང་ད་ག་རང་རང་འཇགས་ཚུར་སླེབས་རོགས། ཁོ་རང་དང་པོ་ཚོང་ཁང་ནང་ཤོར་རེད། ཇ་ཁང་ནང་ཤོར་རེད། ཡང་བཀག་ཚར་དུས་ཚུར་སླེབས་དེ་རོགས། སྒོམ་བྱེད་ས་ཚུར་སླེབས་དེ་རོགས་སེམས་ཁོ་རང་། ཨེ་རེད། འདི་ཞ་གི་གུ་ཞི་ར་ཞི་ལས་དེ་ཞི་བ་དེ་མེད་པ་ཆགས་པ་དེ་གསུང་གོ་མེད་པ་ཆགས་པའི་དོན་དག་རེད། དཔེར་ན་རང་བཞིན་གྱི་འདི་མ་རེད། ནམ་རྒྱུན་རང་བཞིན་རེད་ལ་མ་རེད་མ་རེད། འདི་མ་རེད། རང་བཞིན་ཟེར་བ་དེ་ཕར་མངོན་གྱུར་ཡོད་རེད། ད་རང་ཞི་ཟེར་དུས་དེ་ར་གི་རང་སར་ལོབ། ཨོ་ལ། རང་སར་ཞི་བ་ལས་དེ་གསུང་གོ་ར། ད་རང་རེད། སོ་སོའི་ས་ཆ་མེད་ཨ་ནི་ནི། ད་རང་རེད། རང་ས་ལ་ཞི་བ་ལབ་རེད། ད་དང་པོ་དཔེར་ན་ང་རང་གི་སེམས་ལ་སྒོམ་རྒྱག་དེ་དུས་ངའི་སེམས་དེ་ལ་སྒོམ་རྒྱག་དེ་དུས་ངའི་སེམས་དེ་ཧོབ་ཁ་ལ་ཚོང་ཁང་ནང་སླེབས་རོགས། ཨོ་ཚོང་ཁང་ནང་སླེབས་སོང་། ད་ཡང་ཚུར་བཀག་དགོས་འདུག་ད་ས་ཡང་སེམས་སྒོ་ལ་ད་རོ་དེ་དེ་ན་ཚོང་ཁང་ནང་འགྲོ་མཁན་དེ་མེད་པ་ཆགས་སོང་རོགས། རང་ཞི་འགྲོ་རོགས། ཡང་ཁོ་ཕར་ཅིག་ཤོར་ཡང་ཁོ་མེད་པ་ཆགས་སོང་རོགས། འོ་འདི་ལབ་རེད། སེམས་ཁོ་རང་རང་སྐྲངས་དགོས་རེད་ལབ། ག་པར་འགྲོ་འདུག་ན་ཚུར་བཀག་ཨ་ནི་ག་རེ་བྱས་ན་སེམས་ཁོ་རང་རང་སྒོམ་རྒྱབ་དགོས་རེད་ལབ། འདི་སེམས་ངོ་སྤྲོད་ཟེར་བ་དེ་རྙིང་མ་ཡིན་ན་འདི་སྒོམ་དེ་དཔེ་རྩ་ཆེན་པོ་བརྩིས་འདུག་སེམས་ག་པར་འགྲོ་འདུག་ལྟ། སྒོམ་རྒྱབ་སྒོམ་རྒྱབ། ཨ་ནི་དེ་ནས་ཡིན་ན། དགོངས་དག་ད་ལྟ་འདི་རྣམ་རྟོག་སྐྱེས་པ་ན་དེ་ཡི་ངོ་བོར་བརྟགས་ནས་རང་ཞིར་ལ་ནི་ད་ལྟ་སེམས་པ་ད་ལྟ་ འཕྲོ་འགྲོ་མཁན་ཅིག་ཡོད་རེད་བ། གཡོ་འགྲོ་མཁན་ཅིག་འོ་འདི་བཀག་པ་འདི་ལ་ནི་རང་ཞིར་ལབ་ནས་གསུང་གི་ཡོད་རེད། ད་རེད། ད་དང་པོ་འདི་བྱེད་དུས་ང་རང་གི་སེམས་དེ་ལ་སྒོམ་བརྒྱབ་བསྡད་དུས་ངའི་སེམས་དེ་ཕར་འགྲོ་མ་བཅུག་ཚུར་འགྲོ་མ་བཅུག་ང་རང་སེམས་རང་ལ་བལྟས་ནས་སྒོམ་བརྒྱབ་དུས། ཧོ། ཁ་ལ་རྣམ་རྟོག་ཅིག་སླེབས་དུས་རྣམ་རྟོག་དེ་ག་འདྲ་ཅིག་སླེབས་ཟེར་ན། ངའི་སེམས་དེ་ཕར་ལ་ཚོང་ཁང་ནང་སླེབས་སོང་ར། རྣམ་རྟོག་ཅིག་སླེབས་ར། ད་ངའི་གི་དེ་རྣམ་རྟོག་དེ་སླེབས་སོང་བསམ་ནས། ཨ་ནི་རྣམ་རྟོག་དེ་ག་རེ་བྱས་ནས་སླེབས་ཤག་ཚོང་ཁང་ནང་སླེབས་ཤག་དེ་ནོར་འཁྲུལ་རེད་ཤག་བསམ་ནས་ཡང་བཀག་པ་ཡིན་ན་ཡང་སེམས་སྐོར་ལ་སྒོམ་རང་རྒྱག་ད་ག་རང་རྒྱག་ཐུབ་ར། ཁོ་སེམས་སྐོར་ལ་སྒོམ་ད་ག་རང་རྒྱག་ཐུབ་ར། ངའི་སེམས་ལ་བརྟག་དཔྱད་བྱེད་ཐུབ་ར། རྣམ་རྟོག་དེ་མེད་པ་བཟོ་ཐུབ་ར། རང་ཞི་ཟེར་བ་དེ་རེད། རྣམ་རྟོག་དེ་ད་ག་རང་མེད་པ་བཟོ་ཐུབ་རེད་ལབ། ཨ་ནི། འདི་ལ་བཀག་ཡས་ཀྱི་ལས་ཀ་བྱེད་དགོས་མ་རེད། ཁོ་རང་མེད་པ་ཆགས་འགྲོ་བ་རེད་གསུང་གི་རེད། ག་འདྲ་རེད། བཀག་ཡག་ལས་ཀ་བྱེད་དགོས་རེད། ད་ཁོ་ཚོང་ཁང་ནང་ལ་འགྲོ་གི་འདུག་ང་དེ་འགྲོ་ཡག་མེད། ང་རང་སེམས་ལ་བརྟག་དཔྱད་བྱེད་དགོས་བསམ་པ་ཡིན་ན། སེམས་ཕར་འགྲོ་མ་བཅུག་ཚུར་འགྲོ་མ་བཅུག་སེམས་ཀྱི་རང་དེ་འདྲའི་སྲུང་བསྡད་པ་དེ་ལ་ཨ་ནི་སྒོམ། ད་ལྟ་དེ་སེམས་ངོ་ལ་སྒོམ་རྒྱག་པ་ཟེར་ཡག་དེ་རེད་དོ། ཨ་ནི། ད་བཀག་ཟེར་ན་འདྲ། སེམས་ལ་བརྟག་དཔྱད་བྱེད་ཟེར་ན་གཅིག་པ་འདྲ་བོ་རེད་མི་འདོད་དེ། འདི་ལ་གཉེན་པོ་ག་རེ་ཡོད། གཉེན་པོ་ག་འདྲ་རེད། ད་སེམས་རང་ལ་འདི་འདྲའི་སྲུང་གི་སེམས་ག་པར་འགྲོ་གི་འདུག་ད་རྣམ་རྟོག་ཡོང་མ་བཅུག་པ་བཀག་ཡག་དེ་གཉེན་པོ་རེད། ཨ་ལས། འདུ་བྱེད་པ་དེ་རེད། འདྲ་བོ་འདྲ་བོ་རེད་ཡོ། འདུ་བྱེད་པ། འདུ་བྱེད་པ་དེ་རེད། འདུ་བྱེད་པ་དེ་རེད་ཡོ། སེམས་དེ་རོ་ང་ཚོ་ད་ཁྱོད་རང་གི་སེམས་རང་ལ་བརྟག་དཔྱད་ཀྱི་སེམས་རང་ལ་ཁྱོད་རང་སེམས་དེ་ག་པར་འགྲོ་གི་འདུག་བལྟ་དུ་དགོས་རེད་ད། སེམས་དེ་སྲུང་དུ་དགོས་རེད། ཨ་ནི་ཕར་ལ་ཅིག་ལས་ཀ་ལས་ས་འདྲ་བོ་ཚོང་རྒྱག་ས་འདྲ་བོ་འདྲ་ད་མི་དགེ་བའི་གི་ཕྱོགས་ལ་འགྲོ་སོང་ན་ཡང་ཚུར་བཀག་དེ་བསམ་བློ་མ་ཐོངས་པ་ཅིག་ཡང་སེམས་རང་ལ་བལྟ་དུ་དགོས་རེད། སེམས་རང་ལ་བསྡད་ཐུབ་པ་ཅིག་དགོས་རེད་ལབ་ད། ལགས་སོ། ལགས་སོ། རྒན་ལགས་ད་འདི་ལ་ཚིག་རྣམ་རྟོག་ག་ཅིག་ལབ་རེད། འདི་རྒོད་པ་སྐྱེས་ན་ལབ་ན་ག་ཡ་རེད། ང་ཚོ་བྱིང་རྒོད་ལ་རྒོད་པ་ལབ་དེ་སེམས་གཡེང་འགྲོ་ཡ་དེ་ལབ་དགོས་རེད། གཅིག་པ་རེད། ཨ་ནི་འདི་ལ་རྣམ་རྟོག་ཚིག་དེ་ག་ཅིག་བེད་སྤྱོད་བཏང་རེད། རྣམ་རྟོག་ཟེར་བའི་གི་ཚིག་དེ་ཞེ་པོ་དེ་བེད་སྤྱོད་མང་གཏོང་རེད། འདི་ཚིག་དེ་རྣམ་རྟོག་ཟེར་སེམས་ག་ས་ག་ལ་རྒྱུག་འགྲོ་མཁན་དེ་དཔེ་ཆའི་ནང་ལོགས་ལ་སེམས་ག་ས་ག་ལ་རྒྱུག་མཁན་དེ་ཚོ་ལ་རྣམ་རྟོག་རྣམ་རྟོག་ལབ་རེད། མང་ཆེ་ཤོས་ཀྱིས། ད་ནི་རྒོད་པ་དེ་གཅིག་པ་ཆགས་འགྲོ་གི་རེད། གཅིག་པ་སླེབས་པ་རེད། རྒོད་པ་དེ་གཅིག་པ་སླེབས་པ་ག་ས་ག་ལ་རྒྱུག་རྒོད་པ་རེད། རྒོད་པ་རེད། རྒོད་པ། རྒོད་པ་ད་རང་སླེབས་དུས་རྒོད་པ་ད་རང་བཀག་དགོས་རེད་ཟེར་ལབ་པ་རེད། དེས་ན་ངོ་བོ་ལ་བརྟགས་ནས་བརྟག་དཔྱད་བྱེད་ལབ་པ་རེད། ཨ་ནི། རང་ཞིར་ཟེར་དུས་རང་ཞི་ལ་ཟེར་ལབ་པ་རེད། ར་དེ་རང་ཞི་ལ་ཟེར་ལབ་པ། བཏང་ནས་སྤྱོད་པ་དང་། རྣམ་རྟོག་གཉེན་པོ་སྐྱེས་ནས་ཟེར་བ། རྣམ་རྟོག་གཉེན་པོ་གི་སྐྱེས་དུས་ག་རེ་སྐྱེ་དགོས་རེད་ཟེར་ན། ད་ཕར་ལ་འགྲོ་བཅུག་གི་མི་འདུག་སྒོམ་རྒྱག་མི་འདུག་ཁོ་ག་ས་ག་ལ་འགྲོ་གི་འདུག་སྐྱེས་ནས་ཞི་བ་ལ། ཞི་བ་ནས་ཟེར་བ། ཞི་བ་ན། ཞི་བ་ན་ཟེར་མེད་པ་ཆགས་པ་ན་ཟེར་ལ། རྣམ་རྟོག་དེ་མེད་པ་ཆགས་སོང་ན། སེམས་གསལ་རིག་ལ་དམིགས་པ་སྟེ་ཟེར་བ། ད་ཡང་སེམས་གསལ་རིག་གསལ་རིག་དགོས་ཡོད་རེད་ཟེར་བ། ཁོ་ཡང་ཅིག་དཔེ་དེ་ནག་ཁུང་ཁུང་དེ་ཡ་ཡོད། རྣམ་རྟོག་སྐྱོང་ཚུལ་གཉིས་སུ་ཤེས་ལ། རྣམ་རྟོག་སྐྱོང་ཚུལ་གཉིས་ཤེས་འདུག་ཟེར་བ། རྒྱས་པར་ནི། གལ་ཏེ་ཕྱག་རྒྱ་ཆེན་པོ་གི་ཁྲིད་ཀྱི་སྐབས་སུ་འགྱུར་བས། རྒྱས་བཤད་དེ་གལ་ཏེ་ཕྱག་རྒྱ་ཆེན་པོ་ཟེར་བ་དེའི་ནང་ལ་གསུངས་ཡོད་རེད་ཟེར་བ། དེ་ལ་ཞིབ་པོ་ཞིབ་པོ་ཤེས་མི་སྲིད་གསུངས་འདུག་སེམས་ལ་དམིགས་ནས་ཞི་གནས་སྒྲུབ་འདོད་པ་རྣམས་ཀྱིས་དེ་ལ་ཤེས་དགོས་སོ་ཟེར། སེམས་ལ་དམིགས་ནས་ཞི་གནས་སྒྲུབ་བསམ་དེ་ཆོག་བཅུག་ན། ཨ་ནི་གལ་ཏེ་ཕྱག་རྒྱ་ཆེན་པོ་དཔེ་ཆ་ཟེར་བ་དེ་ལྟ་ན་ཡག་པོ་ཡོད་རེད་ཟེར་རོགས་ཟེར་བ། ད་ལྟ་ངེད་ཚོ་ལྷ་སྐུ་དང་དེ་ཚོ་ལ་སྒོམ་བརྒྱབ་ནས་ཨ་ནི་ཞི་གནས་སྒྲུབ་ཡག་གི་སྐོར་ལ་སྐད་ཆ་བཤད་ཡོད། སེམས་ལ་དམིགས་ནས་ཁོ་ཞི་གནས་སྒྲུབ་བསམ་མཁན་ཡོད་ན་དེ་ལ་ལྟ་ན་ཡག་པོ་ཡོད་རེད་ཟེར་བ། ཏོག་ཙམ་ཤེས་འདུག་རྒན་ལགས། སེམས་ལ་དམིགས་ནས་ཞི་གནས་སྒྲུབ་ལབ་དུས་ད་ངེད་ཀྱིས་ཨོ་ཀེ་ད་སྒོམ་རྒྱག་དུས་ཙམ་པ་ལ་ཨོབ་ཇེཀ་ལ་ཁྱད་མེད་པ་བྱས་སོ་སོ་གི་ངའི་སེམས་པ་དེ་ག་པར་འགྲོ་གི་འདུག་ལྟ་བསྡད་ན། སེམས་པ་གིས་སེམས་པ་ལྟ་བསྡད་འདུག་བསམ་བློ་གཞན་པ་འཁོར་གི་མ་རེད། སེམས་པ་གཅིག་ལ་ཡོད། འོ་དེ་རེད་ད། རེད། ད་རོགས་སེམས་པ་རེད། གིས་སེམས་པ་ལ་ལྟ་བསྡད་འདུག་ད་ངའི་སེམས་པ་ལྟ་ངའི་སེམས་པ་ལྟ་གི། འདི་མ་གཞན་པ་ཁྱད་ཡོད་མ་རེད། ཡོད་མ་རེད། ཨ་ལས་ད་འདི། འདི་པ་རོ། འདི་པ་རོ་པ་རོ་ཚོང་ཁང་ནང་དང་ཞ་ཁང་ནང་སླེབས་དེ་རེད། དེ་རྣམ་རྟོག་རེད། ཨ་ལས་འདི་ཨ་མ་ད་འདི་འགྲོ་ན་ད་ར་ཅི་འདི་མེད་ན་ངའི་སེམས་པ་ལྟ་ངའི་སེམས་པ་ལྟ་ད་འོང་འདི་འདྲའི་དེ་དེ་ན་ད་སེམས་པའི་གི་སེམས་པ་ལྟ་བ་ད་སེམས་པའི་གི་ཞི་གནས་སྐབས་ལ་དབུགས་སྒང་ལ་སེམས་པ་བཞག་པ་ད་གཅིག་པ་ཆགས་འགྲོ་གི་མ་རེད། འགྲོ་སྟངས་གཅིག་པ་རེད། དེ་ཡིན་ན་ཡང་ང་ཚོ་ཡིན་ན་ཏོག་ཙམ་དབུགས་འབྱིན་རྔུབ་དང་ལྷ་སྒོམ་ན་ཏོག་ཙམ་བདེ་བ་མི་འདུག་སེམས་པ་སྲུང་ཡག་དེ་དཔེ་ཁག་པོ་མི་འདུག་རེད། སེམས་པ་གི་སེམས་པ་སྲུང་ལ་ར་ཆོག་སོང་། དཔེར་ན་ལགས་སོ་ལགས་སོ། འདི་རེད། དྲན་པ་ཉེར་བཞག་ཟེར་ཡག་སྒོམ་གྱི་ལམ་འདུག་ངེད་ཚོ། Mindfulness ཟེར་ལམ་འདུག་དེའི་ནང་ལོགས་ལ། ག་ལ་རེད་ཟེར་ན། ལུས་དྲན་པ་ཉེར་བཞག་ཟེར་ཡག་དེ་སྒོམ་གཅིག་པོ་ལབ་ཡོད་རེད། ད་ལྟ་ཕྱི་རྒྱལ་དང་གནས་བརྟན་སྡེ་པ་དང་དེ་ཚོ་ལུས་དྲན་པ་ཉེར་བཞག་དེ་ང་ཚོ་བོད་པའི་གི་ནང་ཆོས་གཞུང་ནང་ལ་ལས་སླ་ཤོས་དེ་རེད་ཟེར་ལབ་རེད། ལུས་སྟེང་ནས་སྒོམ་རྒྱག་ཡག་དང་ཕི་ཟི་ཀལ་དེ་སྒོམ་རྒྱག་ཡག་ཐོག་དེ་ལུས་དྲན་པ་ཉེར་བཞག་ཟེར། དེ་ནས་ཡར་ཏོག་ཙམ་ཡར་གནས་ཚད་མཐོ་རུ་སོང་བ་ཡིན་ན། ཚོར་བ་དྲན་པ་ཉེར་བཞག་ཟེར་ཡག་དེ་སྒོམ་དགོས་རེད་ཟེར་ལབ། ཚོར་བ་ད་ག་བ་ག་བ་མ་བདེ་བ་གང་འདུག་བདེ་བོ་གང་འདུག་ཟེར་དེ་ཏིས་གོམས་ལས་སླ་བོ་ཡོད་རེད། ཡོང་ག་རེ་ཟེར་ན་ཏིས་བདེ་ལ་མ་བདེ་གི་འདུག་ད་བདེ་ལ་ཏིས་ཚ་གི་འདུག་ད་ཟ་ཟ་འདྲ་འདྲ་བོ་གོམས་བརྒྱབ་བསྡད་ན། ཚོར་བ་དྲན་པ་ཉེར་བཞག་ཟེར་བ་དེ་གོམས་ལས་སླ་གི་རེད་ལབ། ད་དེའི་འོག་ལ་སེམས་དྲན་པ་ཉེར་བཞག་ཟེར་བ་དེ་རེད། ད་ད་ལྟ་དེ་རེད། དེ་གནས་ཚུལ་དེ་རིམ་པ་གསུམ་པ་ལ་བཞག་རེད། ད་ལྟ་གོམས་རྒྱག་པའི་སྐབས་ལ་རིམ་པ་གསུམ་པ་དེ་བཞག་རེད། ད་ལྟ་དེ་ཤེས་མདོག་གི་དགེ་ལྡན་ཕྱག་རྒྱ་ཟེར་བ་དེའི་ནང་ལོགས་ལ་རིམ་པ་གསུམ་པ། ད་བཞི་པ་དེ་ལ་བདག་མེད་སྒོམ་ཚུལ་དེ་བཤད་རེད། དྲན་པ་ཉེར་བཞག་ཟེར་དྲན་པ་ཉེ་བར་བཞག་པ་བཞི་ཟེར་ལབ་ཡོང་དུས་བདག་མེད་སྒོམ་ཚུལ་དེ་བཤད་རེད། བཞི་པ་དེ་ལ། ང་ཚོ་ཤར་རྒྱག་བདག་མེད་སྒོམ་ཚུལ་ལ་འགྲོ་ཡ་ཐབས་ཤེས་བྱེད་དགོས་ར་ལགས་འདི་ཙམ་ཟེར། ལགས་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 ཐུགས་རྗེ་གནང་། ད་ད་ལྟ་ད་ངེད་ཚོ་འདི་ཚར་རེད་རོ། དེའི་ནང་ལོགས་ལ་སྡོམ་རྒྱག་ངས་གོ་ཡག་ཅིག་ག་འདུག་ཟེར་ན། ཉེས་པ་ལྔ་དང་འདུ་ཤེས་བརྒྱད་དེ་ངེས་ན། ཨ་ནི་སྡོམ་རྒྱབ་ཐུབ་རེད། ཡང་མ་འོངས་པ་ལ་འདིའི་ནང་ལོགས་ལ་ད་ལྟ་སྦྱོང་བྱ་ཆོག་ད་ལྟ་གཟབ་འཐེན་ཟེར་བ་དེ་ཤེས་པའི་ཁ་ཐོག་ལ་རྡོག་རྡོག་ཏུ་བརྗོད་ཚར་ཡོད་རེད་ཁྱོད་རང་གི་རོ། རྡོག་རྡོག་ཏུ་བརྗོད་ཚར་ཡོད་རེད། ད་ངེད་ཚོ་འདི་ནས་ལས་སེམས་གནས་པའི་གི་ཐབས་དགུ་ཟེར་བ་ཅིག་བཤད་ཡ་ཡོད་རེད། དེ་བཤད་ཚར་དུས་རྫོགས་ཚར་རེད། ཕལ་ཆེར་སློབ་ཚན་རྗེས་མ་རྫོགས་འགྲོ་ཚར་རེད། ད་ངེད་ཚོ་ཧ་ལམ་དེ་དེ་ནས་ད་བླང་དོར་རེད་ད། ད་བདག་མེད་སྐོར་ལ་བཤད་གི་རེད། ད་མཁྲེགས་པོ་རེད། དེ་ནས་ད་བླང་དོར་སྐོར་ལ་སླེབས་པ་རེད། ད་ད་ལྟ་འདི་བླང་དོར་ཆུང་བ་ཟེར་བ་དེ་རེད་རེད་བ། ད་ད་ལྟ་བླང་དོར་ཆུང་བ་ཟེར་ལབ་རེད། ཞི་གནས་སྐོར་ད་བླང་དོར་ཆུང་བ། བླང་དོར་ཆུང་བ་རྫོགས་གྲུབ་བྱེད་དགོས་རེད། ད་བླང་དོར་ཆེན་མོ་སླེབས་པ་རེད། བླང་དོར་ཆེན་མོ་ཟེར་ལབ་འོང་དུས་ད་ཅིག་བདག་མེད་རྟོགས་ཚུལ་ད་ཏོག་ཙམ་མཁྲེགས་པོ་ཡོད་རེད། ད་ང་ཚོ་ཡིན་ན་ཡང་ད་དེ་གཉིས་དེ་ཏོག་ཙམ་མགོ་ཚོས་དགོས་རེད། ལྷུག་ལྷུག་བྱས་ནས་འགྲོ་དགོས། ང་ཚོ་ད་ལྟ་ད་འདིའི་ནང་ལ་སོ་སོ་ཉར་ཡག་དེ། ཉེས་པ་ལྔ་དང་འདུ་ཤེས་བརྒྱད་དེ་ཉར་དགོས་ཡོད་རེད། དེ་ཉར་ཚར་ན། ཨ་ནི་ཡང་འགྱུར་འགྲོ་རེད། དེ་ག་ཁྱད་འགྱུར་འགྲོ་རེད། དེ་ནས་ད་དེ་འོ་དེ་ནས་ལ། ག་འདྲ་ཟེར་སྐད་ཆ་ལ་ཉེས་པ་ལྔ་དང་འདུ་ཤེས་བརྒྱད། འདུ་ཤེས་བརྒྱད། ཉེས་པ་ལྔ་དང་གཉེན་པོ་འདུ་ཤེས་བརྒྱད་ཟེར་བ་ཅིག་ཡོད་རེད། གཉེན་པོ་འདུ་ཤེས་བརྒྱད་ལོ། འོ་འདི་ཉར་དགོས་རེད་ད། ད་འདིའི་ནང་འོ་དེ་ནས་ལ་དེ་རེད། སེམས་གནས་པའི་གི་ཐབས་དགུ་ཟེར་བ་དེ་རེད། ད་ཁྱོད་རང་སྒོམ་རྒྱག་ཐོག་དེ་ཉེས་པ་ལྔ་པོ་འདུ་ཤེས་བརྒྱད་བསྟེན་པའི་སྒོ་ནས་སྒོམ་རྒྱབ་དགོས་རེད། ད་གནས་ཚད་ག་བ་ག་བ་སླེབས་འདུག་བརྟག་དཔྱད་བྱེད་ས་དེ་རེད། ད་སེམས་གནས་པའི་ཐབས་དགུ་ཟེར། ད་ཁྱོད་རང་གནས་ཚད་ག་བ་སླེབས་འདུག་ག་བ་ལ་ག་བ་སླེབས་འདུག་ད་སོ་སོ་གི་ཚིག་རྒྱབ་ས་འདྲ་བོ་ད་དེ་རེད། ད་སེམས་གནས་པའི་ཐབས་དགུ་ཟེར་བ་ཅིག་ཡོད་རེད། སེམས་གནས་པའི་ཐབས་དགུ་ཟེར་བ་དེ་ཅིག་ངེས་པ་ཡིན་ན། མིང་ཚིག་དེ་གཅིག་པུ་ངེས་བསྡད་ན་ཡག་པོ་ཡོད་རེད་རོ། སེམས་གནས་པའི་ཐབས་དགུ་ཟེར་བ་དེ་ཉེས་པ་ལྔ་པོ་འདུ་ཤེས་བརྒྱད་ཟེར་བ་དེ་ངེས་ན། ཨ་ནི་ནང་ཆོས་ཀྱི་གཞུང་ནང་ལོགས་ལ་བོད་པའི་ནང་ཆོས་གཞུང་ནང་ལ་ཞི་གནས་སྒྲུབ་ཚུལ་སྒོམ་རྒྱག་ཚུལ་དེ་མ་གཏོགས་ལོགས་ཀ་བཤད་ཡ་ཡོད་མ་རེད། ག་གེ་ཅིག་བཤད་ཡ་ཡོད་མ་རེད། དེ་དཔེ་ཆའི་ནང་ལ་བཤད་བཞག་ཆོག་དེ་དེ་ག་རང་རེད། ད་དེའི་སྐོར་ལ་སོ་སོ་གི་རྩལ་བཏོན་ནས་སོ་སོ་གི་ཤེས་ཡ་ག་རེ་ཡོད་པ་ཉམས་མྱོང་ག་རེ་ཤེས་པ་ཡིན་ན་ད་སོ་སོ་གི་འགྲིག་གི་རེད་བ། ཉེས་པ་ལྔ་དང་འདུ་ཤེས་བརྒྱད་དེ་ཤེས་ཚར་བ་རེད། དེ་ཏོག་ཙམ་ཉར་རྒྱུ་གྱིས། ད་སེམས་གནས་པའི་ཐབས་དགུ་ཟེར་བ་ཅིག་མ་ཤེས་ཡ་རེད། ད་དེ་རྗེས་མ་ནས་ད་ལྟ་འདི་ཐོག་ཁྱོད་རང་ཚོ་ངེས་པ་ཅིག་བཟོ་བ་ཡིན་ན་ད་ལྟ་འདི་རེད། གསུམ་པ་དེ་ལ་བརྟེན་ནས་སེམས་གནས་དགུ་གྲུབ་ཚུལ་ནས་སྒོམ་བྱེད་པར་འདུག་ན་སེམས་གནས་ལ་མྱོང་བ་ཐོབ་པ་དགོས། དེ་ལ་སེམས་གནས་དགུ་ཤེས་དགོས། དེ་ཡང་འཇུག་པ། རྒྱུན་དུ་འཇུག་པ། ཀླན་ཏུ་འཇུག་པ། ཉེ་བར་འཇུག་པ། དོར་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། མཉམ་པར་འཇོག་པ་དགུ། དེ་དེའི་འོག་ལ་ཞི་གནས་ཐོབ་རེད། ད་དེའི་དགུ་དེ་ཐ་སྙད་དེ་ཡོད་པ་ཡིན་ན། ཞེ་པོ་ཕན་གི་རེད། འདི་ཐ་སྙད་དགུ་དེ་ཡོད་ན་མཁྲེགས་པོ་ཞེ་པོ་ཅིག་མི་འདུག་ཏོག་ཙམ་ངེས་པ་ཅིག་བཟོ་བཞག་པ་ཡིན་ན་མཁྲེགས་པོ་ཞེ་དྲག་ཡོད་མ་རེད། ད་འདིའི་འགྲོ་ལྡོག་དེ་ཤེས། འདིའི་འགྲོ་ལྡོག་དེ་ཤེས་ཚར་དུས་ཨ་ནི་ཞི་གནས་སྐོར་རྫོགས་ཚར་རེད། བླང་དོར་ཆུང་བ་རྫོགས་ཚར་རེད། བླང་དོར་ཆེན་མོ་སླེབས་འགྲོ་རེད། ད་བདག་མེད་རྟོགས་ཚུལ་སྐོར་ལ་མར། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་བ་དེ་སླེབས་ཡོང་རེད་ད། འཁོར་བའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།